ད་ལྟའི་ཆ་ལ་ཡང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནང་གསར་འགོད་བརྒྱུད་ལམ་རིག་པའི་སློབ་དཔོན་གྱི་ཨ་ནི་ཕྱག་ལས་གནང་དང་གནང་མུས་རེད་ཤག་རེད་པ། ཨ་ནི་རྒན་ལགས་ཁོང་གིས་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་དང་ད་ག་ནང་བཞིན་གཙུག་ལག་རབ་འབྱམས་པའི་ཡིན་ན་ཨ་ནི་སྦེང་ལོར་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་གནང་ཤག་དེ་ནས་དོན་དེ་མ་ཚད་ཨ་ནི་2016་ལོ་ལ་ཡང་ཨེ་ཤ་ཡ་མཛངས་མའི་འགྲན་བསྡུར་སྐབས་བོད་པའི་སྐུ་ཚབ་གནང་བྱས། དེའི་རྗེས་ལ་ཡང་ཨ་ནི་NDTV་ད་ག་ནང་བཞིན་The New Indian Express་ཉམས་གསོའི་ཕྱག་ལས་གནང་བ་བཅས་ཨ་ནི་རྒན་ལགས་ཁོ་རང་གི་ལོ་རྒྱུས་སྙིང་བསྡུས་ཤིག་དེ་འདྲ་ཞིག་ཨ་ནི་རྒན་ལགས་ལ་ཡང་གཏམ་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ད་དབུ་མའི་ལམ་གྱི་ཐོག་བོད་རིགས་གཞོན་སྐྱེས་བསམ་བློ་བའི་ཚོགས་འདུ་གི་ད་ཉིན་གཉིས་པ་ཆགས་བསྡད་ཡོད་རེད། ཉིན་གཉིས་པ་དེ་ལ་ཨ་ནི་དེ་ཕེབས་པའི་གཏམ་བཤད་པ་རྣམ་པ། དེ་ནས་རྒྱལ་སྤྱིའི་དབུ་མའི་ལམ་བོད་མི་ག་རེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་རྒྱུན་ལས་རྣམ་པ་བྱས། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངའི་གཏམ་བཤད་ཀྱི་བརྗོད་གཞི་འདི་དབུ་མའི་ལམ་དང་སྤྱི་ཚོགས་དྲ་རྒྱ་ལབ་འདི་ཆགས་བསྡད་ཤག་ད་ངའི་གཏམ་བཤད་འགོ་མ་བཙུགས་སྔོན་ལ་ཨ་ནི་ག་རེ་ཞུ་ཡ་ཡིན་ལབ་ན། ང་རང་གི་ད་སློབ་སྦྱོང་བྱེད་ཡ་གི་བརྒྱུད་ལམ་ལ་སློབ་སྦྱོང་བྱེད་ཡ་གི་བརྒྱུད་ལམ་བྱས་ཨ་ནི་སློབ་ཁྲིད་བྱེད་ཡ་གི་བརྒྱུད་ལམ་གཉིས་ཀ་ད་དབྱིན་སྐད་ཐོག་ནས་དབྱིན་ཡིག་ཐོག་ནས་བྱས་ཡོད་རེད་བ། དབྱིན་སྐད་ཐོག་ནས་བྱ་དུས་ཨ་ནི་ད་ངས་ད་ལྟ་བརྗོད་གཞི་ཐོག་ལ་གཏམ་བཤད་བྱེད་དུས་ཨ་ནི་དེ་ནས་དབྱིན་སྐད་ཀྱི་ཚིག་དེ་འདྲ་རེ་ཙམ་གཉིས་ཙམ་ཤོར་སྲིད་པ་རེད། ཨ་ནི་འོ་དེ་གི་ཨ་ནི་གོང་ནས་ཁོ་ར་དགོངས་དག་ལན་སྔོན་ནས་ཁོ་ར་དགོངས་དག་ལན་ཞུ་ཡ་ཡིན། ད་བརྗོད་གཞི་འདི་ད་དབུ་མའི་ལམ་དང་སྤྱི་ཚོགས་དྲ་རྒྱ་ལབ་ཆགས་ཡོད་རེད། ད་འདི་ནང་ལོགས་ལ་བརྗོད་གཞི་འདི་ནང་ལོགས་ལ་ད་གནད་དོན་གལ་ཆེན་པོ་གཉིས་ཐམ་པ། དང་པོ་ག་རེ་དབུ་མའི་ལམ། ད་དབུ་མའི་ལམ་འདི་ད་ཚང་མས་མཁྱེན་གསལ་རེད། ད་ཁ་སང་ནས་ང་ཚོས་ད་གྲོས་བསྡུར་བྱས་བསྡད་པའི་ད་བརྗོད་གཞི་གལ་ཆེན་པོ་འདི་ཆགས་ཡོད་རེད། ད་དབུ་མའི་ལམ་ལབ་དེ་གཉིས་ཕན་དབུ་མའི་ལམ་རེད། གཉིས་སྨན་དབུ་མའི་ལམ་རེད། མང་པོ་ཞུས་འདུག་ད་དབུ་མའི་ལམ་འདི་བྱས། ད་དབུ་མའི་ལམ་འདི་ང་འདི་སྒང་ལ་ངས་ད་གོ་རྟོགས་ལ་ནས་ངས་གནས་ཚུལ་བཤད་ཡིན། གནས་ཚུལ་མང་པོ་ཡོད་མ་རེད། ད་ངས་བཤད་ཡ་མང་པོ་ཡོད་མ་རེད། ད་ངས་ད་རིང་ད་དོ་སྣང་བྱས་རེད། ངས་ལབ་ཡ་འདི་ད་བརྗོད་གཞི་སྤྱི་ཚོགས་དྲ་རྒྱ་ལབ་ཡ་འདི་སྐོར་ལ་ཡིན། སྤྱི་ཚོགས་དྲ་རྒྱ་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ལབ་ཡ་འདི་ད་དེང་དུས་ཀྱི་ག་རེ། འཛུགས་སྐྲུན་གལ་ཆེ་ཤོས་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེང་རབས་དུས་རབས་21་པའི་འཛུགས་སྐྲུན་ད་སྟོབས་ཆེ་ཤོས་ཅིག་ད་དེ་སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་ཆགས་རེད། ད་ཨིན་ཊར་ནེཊ་དྲ་རྒྱ་དང་ཨ་ནི་སྤྱི་ཚོགས་དྲ་རྒྱ་ལབ་ན་ད་སོ་ཤལ་མི་ཌི་ཡ་ལབ་ཡོད་རེད། སོ་ཤལ་མི་ཌི་ཡ་ཨ་ནི་ཡང་མིན་ན་ནིའུ་མི་ཌི་ཡ་ལབ་ཡ་ཚིག་དེ་ཚོ་བེད་སྤྱོད་བཏང་གི་འདུག་ད་སྤྱི་ཚོགས་དྲ་རྒྱ་ལབ་ཡ་ཅིག་ད་སྤྱི་ཚོགས་དྲ་རྒྱ་འདི་གལ་ཆེན་པོ་ཡོད་རེད། ད་གལ་ཆེན་པོ་ཡོད་རེད། ད་ངས་གལ་ཆེན་པོ་དེ་འདྲས་ཡོད་རེད་ལབ་མ་ཞུ་བ་བྱས། སྔོན་ལ་ངས་དཔེ་མཚོན་ཁ་ཤས། ད་གལ་ཆེན་པོ་ག་འདྲས་ཡིན་སྟངས་སྐོར་ལ་ད་དཔེ་མཚོན་ཁ་ཤས་ཞུས་ན། དང་པོ་ད་Arab Spring། Arab Spring ཁྱེད་རང་ཚོ་ཁ་ཤས་ཀྱིས་མཁྱེན་གྱི་ཡོད་རྒྱུ་རེད། Arab Spring འདི་2010་གི་སྤྱི་ཟླ་12་པའི་ཚེས་17་ནས་ཨ་རབ་ལབ་ན་ད་དཀྱིལ་ཤར་ཡུལ་གྲུ་ཁག་ལབ་ཀྱི་འདུག་དཀྱིལ་ཤར་ཡུལ་གྲུ་ཁག་དང་ཨ་ནི་ག་རེ། བྱང་ཨ་ཧྥི་རི་ཀ་ཨ་ཧྥི་རི་ཀའི་ལུང་པ་མང་པོ་ཅིག་ལ་ཁོ་ཚོ་ག་རེ་ཆགས་རེད། ལས་འགུལ་ཤུགས་ཆེན་པོ་ཞིག་ད་ལས་འགུལ་ལ་མུབ་མེན་ཊི་སྒེར་ལངས་ཤུགས་ཆེན་པོ་ཆགས། སྒེར་ལངས་ཤུགས་ཆེན་པོ་དེ་ཆགས་དུས་ད་ཁོ་ཚོ་སྔོན་ལ་སྒེར་ལངས་དེ་ག་འདྲས་འགོ་བཙུགས་རེད། སྤྱི་ཟླ་12་པའི་2010འི་སྤྱི་ཟླ་12་པའི་ཚེས་17་ལ་ཨ་ནི་ག་རེ། ཊུ་ནི་ཤི་ཡ། ད་འདི་ཡུལ་དེ་ཚོ་ཚང་མ་ལ་ད་སྒེར་ལངས་བྱུང་རེད་ད། ད་འདི་ནང་ལོགས་ནས་ཡུལ་དེ་ནས་ཕ་གིའི་དམར་པོ་ཆུང་ཆུང་ཞིག་འདུག་ཡུལ་དམར་པོ་ཆུང་ཆུང་ཊུ་ནི་ཤི་ཡ་ལ་ད། ཊུ་ནི་ཤི་ཡ་གི་རྒྱལ་ས་ཊུ་ནིས་ལབ་ཡ་དེ་ལ། ཨ་ནི་ད་དེ་དུས་ཚལ་བཙོང་མཁན་ཅིག་འདུག་ཚལ་བཙོང་མཁན་ཁོ་རང་གི་མིང་ལ་མུ་ཧ་མད་བུ་ཨ་ཛི་ཛི་ལབ་འདུག་ད་མུ་ཧ་མད་བུ་ཨ་ཛི་ཛི་གིས་ཁོ་རང་ཚོང་རྒྱག་ཡ་གི་ལག་ཁྱེར་མི་འདུག་ལག་ཁྱེར་མེད་པ་བྱས། ཨ་ནི་དེ་ནས་ཨ་ནི་གཞུང་གི་ད་ཁ་ལོ་གཞུང་གི་ཉེན་རྟོག་པ་དེ་ཚོས་ཨ་ནི་ཁོ་བཙོན་ཁང་ལ་བཅུག་ཨ་ནི་མི་ཚང་མའི་མདུན་ལ་དམའ་འབེབས་ཞེ་པོ་བཏང་དུས་ཁོ་རང་ད་སྙིང་ལ་སྙིང་ནད་ལ་ནས་ཁ་ལོ་ཁོ་རང་བློ་ཕམ་པོ་ཞེ་པོ་བྱུང་ནས་ད་རྗེས་ལ་ཁོ་རང་རང་ལུས་མེར་སྲེག་བཏང་། རང་ལུས་མེར་སྲེག་བཏང་། ཨ་ནི་འདི་སྔོན་ནས་ཁོ་ར་ད་ཁོང་ཚོ་ཁ་ཆེ་ཡུལ་གྲུ་ཁག་དེ་ཚོ་ལ་ག་རེ་ཡོད་ལབ་ན། དཀྱིལ་ཤར་ཡུལ་གྲུ་ཁག་དེ་ཚོ་ཁོང་ཚོ་ལ་ཐོབ་ཐང་ལབ་ན་ད་ཆབ་སྲིད་ཀྱི་ཐོབ་ཐང་རེད། དཔལ་འབྱོར་གྱི་ཐོབ་ཐང་རེད། རང་དབང་དེ་འདྲ་ཞེ་དྲག་ཡོད་མ་རེད། ཁོང་ཚོ་ད་ག་རེ་དཔོན་པོ་དེ་ཚོ་ཡིན་ནའི་རེད། ཁོང་ཚོ་ལོ་མང་པོ་ལོ་20་རེད་འགོ་ཁྲིད་ཡོད་རེད་བ། ད་སྲིད་འཛིན་ལ་ཡོད་ལ་ཡ་ད་སྲིད་འཛིན་ལ་ཡོད་རེད། ད་ཡིན་ནའི་ཁོང་ཚོའི་གི་གཞུང་ཟིན་ཡ་དེ་ག་ཚོད་ཟིན་གྱི་ཡོད་རེད། ལོ་20་ཟིན་གྱི་ཡོད་རེད། 30 40་དེ་འདྲ་ཟིན་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོང་ཚོ་ལ་ད་ཐོབ་ཐང་སྨྲ་བརྗོད་རང་དབང་དང་ད་དེ་འདྲ་ཆབ་སྲིད་ཀྱི་ཐོབ་ཐང་དེ་ཚོ་རང་དབང་དེ་ཚོ་ཅི་ཡང་ཡོད་མ་རེད། མེད་དུས་ཨ་ནི་ད་ཁོ་རང་རང་ལུས་མེར་སྲེག་ཅིག་བཏང་། ཨ་ནི་སང་ཉིན་དེ་ལ་ཨ་ནི་ཚེས་18་དེ་ལ་ད་དེ་ནས་ཨ་ནི་ཊུ་ནི་ཤི་ཡ་གི་མི་མང་གང་ཟག་ད་གཉིད་སད་རྒྱུ་རེད་བ་བྱས་ནས་ད་ཁོང་ཚོ་ཡར་ལངས་སྒེར་ལངས་ཡར་ལངས་བྱས། ཨ་ནི་ད་ཕྱི་ལོགས་ལ་འགྲོ། ཨ་ནི་སྒེར་ལངས་བྱས་འགྲོ་ར། སྒེར་ལངས་བྱས་བྱེད་དུས་ད་དེ་དུས་ད་ག་རེ་བྱས་ཡོད་རེད། ཁོང་ཚོས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་རེད། ཊུ་ཝི་ཊར་རེད། ཕེ་སི་བུག་རེད། ངོ་དེབ་ཡོད་རེད་བ། ངོ་དེབ་བྱས། ཨ་ནི་ཝ་ཊི་སི་ཨེབ་དང་དེ་ཚོ་བེད་སྤྱོད་བཏང་ཕར་ཚུར་ད་དེ་འདྲའི་ཆགས་འདུག་ད་ང་ཚོའི་གི་ག་རེ་ཡུལ་མི་གཅིག་དེ་འདྲས་མེར་སྲེག་བཏང་འདུག་ད་ལབ་དེ་འདྲས་བྱེད་དུས་ཨ་ནི་ཚང་མ་ཡར་ལངས་ཡ་བྱོས་ར། ད་སྤྱི་ཚོགས་ཀྱི་མི་མང་ཚང་མ་ཡར་ལངས། ཨ་ནི་དེ་ནས་ད་དེའི་གནས་ཚུལ་འདི་ག་ལེ་ག་ལེ་ས་ཆ་གཞན་པ་ལ་ཁྱབ་འགྲོ། ས་ཆ་གཞན་པ་ད་དཔེ་ཆ་བཞག་ན་ལི་བི་ཡ་བྱས། ཨི་ཇིབ་བྱས། ཨལ་ཇེ་རི་ཡ། སའུ་ཏི་ཨ་ར་བི་ཡ། ཇོར་ཌན། སི་རི་ཡ། དེ་ཚོ་ཚང་མ་ལ་ཁྱབ་འགྲོ་དུས་ད་ཁོ་ཚོ་ག་རེ་བྱས་རེད། ད་ཉི་མ་20་ཙམ་འགྲོ་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་པྲེ་སི་ཌེན་ཊི་ཛིན་ཨལ་ཨ་བི་དིན་ཨ་ལི་ཡོད་ར། བན་ཨ་ལི། ཁོ་རང་ཚོ་གི་པྲེ་སི་ཌེན་ཊི་འདི་ཁོ་རང་ཚོ་འགོ་ཁྲིད་ཡོད་ར། ཁོ་རང་ད་རྐུབ་བཀྱག་ཤོར། རྐུབ་བཀྱག་ཤོར། ཨ་ནི་ཁོ་རང་སའུ་ཏི་ཨ་ར་བི་ཡ་ལ་འགྲོ། བྲོས་འགྲོ། ཨ་ནི་དེ་ནས་ཨ་ནི་ལི་བི་ཡ་ལ་ཁྱབ་དུས་ལི་བི་ཡ་གི་ཁོ་རང་དཔོན་པོ་མུ་ཧ་མར་ག་དཱ་ཧྥི་ཁོ་རང་ད་གསར་འགྱུར་ནང་ལ་མང་པོ་སླེབས་སོང་། ང་ཚོ་བོད་པའི་གསར་འགྱུར་དྲ་ལམ་ཁག་གི་ཨ་ནི་འདི་སྐོར་ལ་གསར་འགྱུར་འདི་ནས་མང་པོ་གསུངས་སོང་། འོ་དེ་ག་དཱ་ཧྥི་ཡིས་ཨ་ནི་ཁོ་རང་རྐུབ་བཀྱག་ཤོར་བ་མ་ཚད་ཁོ་རང་གི་སྲོག་ཡང་ཤོར། སྲོག་ཡང་ཤོར་ཏེ་སྒེར་ལངས་ཤུགས་ཆེན་པོ་དེ་འདྲ་བྱེད་དུས་ཨ་ནི་སྲོག་ཡང་ཤོར་བྱས། ཨ་ནི་མཉམ་དུ་ད་འདི་རྗེས་ལ་ཨ་ནི་ཨི་ཇིབ་ལ་ཧུ་སི་ནི་མུ་བྷ་རག་ལ་ཁོ་རང་ལོ་30་རིང་ལ་ད་ལུང་པ་འདི་ཨི་ཇིབ་ཀྱི་ལུང་པ་འདི་འགོ་ཁྲིད་བྱས་ཏེ་དོ། འགོ་ཁྲིད་བྱས། ད་དེ་ནས་ཁོ་རང་ཡང་རྐུབ་བཀྱག་ཤོར། ཨ་ནི་ད་ཡེ་མེན་གྱི་ཨལ་ཨ་ལི་སཱ་ལེ་ཁོ་རང་ཡང་ཨ་ནི་རྐུབ་བཀྱག་ཤོར་བྱས། ད་སི་རི་ཡ་ནང་ལོགས་ཡིན་ན་ད་དེ་དུས་ད་ལྟ་སི་རི་ཡ་ལ་ནང་འཁྲུག་ཆེན་པོ་ཅིག་ཤོར་ཡ་འདི་ད་འགོ་བཙུགས་ཡ་ལ་ནས་ཕ་གི་ད་ནང་འཁྲུག་ཤུགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་གཅིག་ད་ཨ་རབ་སི་པི་རིང་དེ་རེད། ཁོང་ཚོ་ལ་ཡང་ག་ལབ་རེད། གཞན་པ་དེ་ཚོ་ཡིན་ན་ཁོང་ཚོ་ཕན་རེད་བ། ཁོང་ཚོ་ཕན་རེད། འགོ་ཁྲིད་དེ་ཚོ་ད་མར་རྐུབ་བཀྱག་ཤོར་རྗེས་ད་དམངས་གཙོ་ལ་ནས་དམངས་གཙོ་གི་ད་ལྟ་གྲུབ་དེ་ཚོ་ཡོང་གི་ཡོད་རེད་བ། ཡིན་ནའི་ད་དེ་དུས་སི་རི་ཡ་ལ་དེ་འདྲའི་རྒྱུ་ག་ལབ་རེད། ཁོང་ཚོ་ལ་ཕན་ཆེན་པོ་དེ་འདྲ་གི་ཐོགས་ཐུབ་ཡོད་མ་རེད། ད་དུང་ཁོང་ཚོ་ནང་འཁྲུག་འདི་ཤུགས་ཆེར་འགྲོ་ཡ་འོ་དེ་འདྲ་ཆགས་རེད་བ། ད་དེ་འདྲ་གསར་འགྱུར་ཁག་གིས་དེ་འདྲ་ད་ག་ལབ་རེད། འདི་སྐོར་ལ་ཨ་རབ་སི་པི་རིང་ལ་ཨ་ནི་ཕེ་སི་བུག་དང་ཊུ་ཝི་ཊར་འདི་གི་རྐྱེན་པས་ཨ་ནི་ད་ཨ་རབ་སི་པི་རིང་འདི་ད་ག་ལབ་རེད། མེ་འབར་བསྡད་ཡོད་རེད། ད་མེ་སྒང་ལ་སྣུམ་བླུག་རྒྱུ་རེད། མེ་འདི་ལས་ཤུགས་ཆེ་འབར་ཡ་བརྗོད་ར། འོ་དེ་འདྲ་ཆགས་བསྡད་ཡོད་ལབ་ད་གསར་འགྱུར་ཁག་ལ་ཡོད་རེད། ད་འདི་བྱས། ད་གཉིས་པ་འདི་ག་རེ། Umbrella Movement། Umbrella Movement འདི་ཁོ་ཚོས་ཉི་གདུགས་ཀྱི་ད་ང་ཚོས་ཞུས་ན་བོད་སྐད་ཐོག་ནས་ཞུས་ན་ཉི་གདུགས་ཀྱི་ལས་འགུལ་ལབ་ནས་བྲིས་ཡོད་ར། ཉི་གདུགས་ཀྱི་ལས་འགུལ། ཁོ་ཚོས་Occupy Central ཡི་ལབ་འདུག་ཁོ་ཚོས་ཀྱི་Occupy Central ལབ་ཡོད་རེད། ད་འདི་ག་རེ་བྱས་ཡོད་ལབ་ན་འདི་ཧོང་ཀོང་ལ་ཁོ་ཚོ་ག་རེ་རེད། One Country Two System། ད་རྒྱལ་ཁབ་གཅིག་བྱས་ཡང་ཁོ་ཚོས་ཀྱི་སྒྲོམ་གཞི་ལབ་ནས་ག་ལབ་རེད། སྒྲོམ་གཞི་ལབ་རེད་ད། འོ་དེ་འདྲ་གཉིས་ཐམ་པ་ཡོང་རྒྱུ། སྲིད་སྐྱོང་ཡ་ཡི་ད་ག་ལབ་རེད། སྒྲོམ་གཞི་འདྲ་བོ་གཉིས། སྣ་ཁ་གཉིས་ཡོང་རྒྱུ། རྒྱ་ནག་དང་མ་མཐུན་པ་ཡོང་རྒྱུ། འོ་དེ་འདྲ་ལོགས་ཀ་ཅིག་ལོགས་སུ་ཆགས་ཡོད་རེད་བ། འོ་དེ་འདྲ་བྱས་ཨ་ནི་ཁོ་ཚོ་Umbrella Movement འདི་ཕྱི་ལོ་2014་གི་ཕྱི་ཟླ་9་པའི་ཚེས་28་ནས་འགོ་བཙུགས་རེད། ཁོ་ཚོ་འགོ་བཙུགས་ཡ་དེ་ད་འགོ་བཙུགས་ཡ་ག་འདྲ་བཙུགས་ལབ་ན་ཨ་ནི་ཁོ་ཚོའི་གི་ག་རེ་རྒྱ་ནག་གི་ད་ག་ལབ་ཡོད་རེད། རྒྱ་ནག་གི་ཁོ་ཚོའི་གི་political suffrage ལ་universal suffrage དགོངས་དག universal suffrage ལབ་ན་ད་ཡོངས་ཁྱབ་ཀྱི་འོས་བསྡུའི་ཐོབ་ཐང་ལབ་ཀྱི་འདུག་འོས་བསྡུའི་ཐོབ་ཐང་། འོ་དེ་འདྲ་འོ་དེ་མེད་པ་བཟོས་ཡོད་ར། འོ་དེ་མེད་པ་བཟོས་བྱས་ཨ་ནི་ཁོ་ཚོས་རྒྱ་ནག་གཞུང་གིས་ག་རེ་ལབ་རེད། ང་ཚོས་ཀྱི་འོས་མི་གདམ་དགོས། རང་ཚོ་ཆེད་དུ་འོས་མི་གདམ་དགོས། འོས་མི་དེ་ནས་རང་ཚོ་འོས་ཤོག་ཧོང་ཀོང་མི་མང་དེ་ཚོ་འོས་ཤོག་རྒྱག་ཤོག་ལབ་ཡོད་ར། འོ་དེ་འདྲ་བཟོས་དུས་ད་ དེ་འདྲ་བཟོས་ན་ད་དམངས་གཙོ་ཚད་ལྡན་ཅིག་མ་རེད་བ། མང་གཙོ་ཚད་ལྡན་ཅིག་མ་རེད་བ། འོ་དེ་ཨ་ནི་ད་ཁོང་ཚོ་ཧོང་ཀོང་མི་མང་ཚང་མ་ལངས་ད་འགོ་ཁྲིད་སྣེ་ཁྲིད་ལབ་ནས་འགོ་ཁྲིད་གས་ད་ཡོད་མ་རེད། ཡིན་ནའི་ཚོགས་པ་ཁ་ཤས་ཡོད་རེད། ཚོགས་པ་དཔེ་ཆ་བཞག་ན་སི་ཀོ་ལར་ཨི་ཛམ་ལབ་ཡ་ཁོང་ཚོའི་གི་ཤེས་ལྡན་གྱི་ཚོགས་པ་ཡོད་ར། ཤེས་ལྡན་གྱི་ཚོགས་པ་བྱས། ཨ་ནི་དེ་ནས་Hong Kong Federation of Students ད་ཁོང་ཚོའི་གི་སློབ་ཕྲུག་ལྷན་ཚོགས་དེ་འདུག་སློབ་ཕྲུག་གི་ལྷན་ཚོགས་ཁོང་ཚོའི་གི་ཨ་ནི་སྔོན་ལ་འགོ་བཙུགས་བྱས། ཨ་ནི་ཁོང་ཚོས་འགོ་བཙུགས། ཨ་ནི་རྒྱ་མི་གི་ད་གཞུང་ཚབ་ལབ་དགོས་རེད་ག་ལབ་དགོས་རེད། འོ་དེ་གི་མདུན་ལ་འགྲོ་བྱས། ཨ་ནི་ཁོང་ཚོས་གི་སྐད་འབོད་རྒྱག་དུས་ཨ་ནི་དེ་དུས་ཉེན་རྟོག་པ་དེ་ཚོ་ཡོང་བྱས། དེ་ཉེན་རྟོག་པ་དེ་ཚོ་ཡོང་བྱས། ཨ་ནི་ཁོང་ཚོ་ལ་ག་རེ་དུ་བ་བཏང་ཡ་ཅིག་ཡོད་ར། ཊི་ཡར་གེ་སི། ཊི་ཡར་གེ་སི་ཡོད་ར། ཊི་ཡར་གེ་སི་དུ་བ་བཏང་བྱས། ཨ་ནི་དེ་འདྲ་ཨ་ནི་ཁོང་ཚོ་ལ་ཕར་རྒྱུགས་ལབ། ཁོང་ཚོ་བཙོན་ཁང་བཅུག་ཡ་དེ་འདྲ་བྱེད་དུས་ཨ་ནི་འདིའི་གནས་ཚུལ་འདི་ཡང་བསྐྱར་ད་སྤྱི་ཚོགས་དྲ་ལམ་སྒང་ལ་ཁྱབ་ནས་ད་ཁྱབ་ར། ད་ང་ཚོ་སློབ་ཕྲུག་ལ་ཁོང་ཚོས་ཀྱིས་དེ་འདྲས་གདུག་རྩུབ་བཏང་འདུག་བ། ཁོང་ཚོ་ཕར་ལ་ཞི་བའི་གི་ད་ངོ་རྒོལ་བྱེད་ག་འགྲོ་ར། ཡིན་ནའི་གདུག་རྩུབ་བཏང་འདུག་བ་ལབ་ནས་དེ་འདྲས་གནས་ཚུལ་ཁྱབ་དུས་ཨ་ནི་ཡང་མི་མང་ཚང་མ་ཡར་ལངས། གདུང་སེམས་མཉམ་སྐྱེད་ཐོག་ནས་ཡར་ལངས་ནས་ཨ་ནི་ཕར་ས་བསྒྲགས་ལ་འགྲོ་ནས་ད་ཉི་མ་79རིང་ལ་ཨ་ནི་ཁོང་ཚོས་ཀྱིས་ངོ་རྒོལ་བྱེད་ར། འོ་དེ་ད་འཛམ་གླིང་ག་རེ་གང་ས་ལ་ཁྱབ་ར། གནས་ཚུལ་འདི་ཁྱབ། ཨ་ནི་གནས་ཚུལ་འདི་ཁྱབ་ནས་རྗེས་ལ་ད་ད་ལྟ་བར་དུ་ག་རེ་ཁྱབ་པའི་རྗེས་ལ་ལུང་པ་64ནང་ལོགས། རྒྱལ་ས་64ནང་ལོགས་ལ་ཁོང་ཚོས་ཀྱིས་ཨ་ནི་ཞི་བའི་ངོ་རྒོལ་འདི་འདྲ་བྱེད་དོ། ལུང་པ་གཞན་པ་ལས་ཨ་ནི་ཁོང་ཚོས་ང་ཚོ་རང་ཚོ་མཉམ་དུ་ཡོད་ད། ཧོང་ཀོང་མི་མང་མཉམ་དུ་ཡོད་ལབ་ནི་ད་ཨ་རི་རེད། ལོན་ཌོན་རེད། ཨ་ནི་ཐའེ་པེ་ལ་ད་ཐའེ་ཝན་ལ་རེད། ཚང་མ་ལ་དེ་འདྲའི་ད་ངོ་རྒོལ་བྱེད། ང་ཚོ་རང་ཚོ་མཉམ་དུ་ཡོད་ལབ་ནི་ད་འོ་དེ་འདྲ་བྱས་དེ་ད་ག་རེ། ད་འོ་དེ་སྤྱི་ཚོགས་དྲ་རྒྱ་གི་རྐྱེན་པས་མ་རེད་པས་གསུངས་ད། སྤྱི་ཚོགས་དྲ་རྒྱ་གི་རྐྱེན་པས་རེད་བ། ད་གལ་སྲིད་ད་འདི་ལས་འགུལ་དེ་ཚོ་གལ་སྲིད་སྔོན་མ་གནའ་རབས་ད་ང་ཚོ་དྲ་རྒྱ་མེད་པའི་གི་དུས་ཚོད་སྐབས་ལ་གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན་ད་འདི་ག་ལོར་ད་འདི་དེ་འདྲའི་གནས་ཚུལ་ཕར་འགྲོ་ཡ་ཁོ་རང་ཡོད་མ་རེད་ད། བསམ་བློ་ཅིག་བཏང་ན་ད་སྔོན་མ་ད་ཕྱི་ལོ་1920རེད། ཡང་མིན་ན་འདིའི་སྔོན་ལ་དེ་འདྲ་ཅིག་བྱུང་བ་ཡིན་ན་གནས་ཚུལ་འདི་ད། རྒྱ་ནག་གཞུང་འདི་དེ་འདྲའི་སྟོབས་ཆེན་པོ་ཡོད་དུས་ཁོང་ཚོ་དམག་མི་མང་པོ་ཅིག་ཡོད་རེད། ཁོང་ཚོས་ལམ་སང་འོ་ར་གནས་ཚུལ་འདི་ད་ཁྱབ་མ་བཅུག་ཡ་གི་འབད་བརྩོན་བྱས་ཡིན་པ་རོ། ཨ་ནི་ཁྱབ་ཀྱི་མ་རོ། ཡིན་ནའི་ད་ང་ཚོ་ལ་ད་ལྟ་ག་རེ་ཡོད་རེད། ད་ལག་ཆ་ལབ་ནས་ལག་ཆ་སྟོབས་ཆེན་པོ་ཅིག་ཡོད་རེད། འོ་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་ལབ་དེ་གནས་ཚུལ་དེ་འདྲ་སྤེལ་ནས་གནས་ཚུལ་ཅིག་སྤེལ་ཚར་ན་མིའི་བསམ་བློ་ནང་བསམ་བློ་ཅིག་ད་ག་ལོར་ག་རེ་ཨའི་ཌི་ཡ་ལབ་འདུག་ད་ག་ལ་ཨའི་ཌི་ཡ་བསམ་བློ་ཅིག་འཁོར་དུས་ད་འདི་བསམ་བློ་འདི་ང་ཚོས་ནེམ་ཐུབ་མ་རོ། ང་ཚོ་ཕྱི་ལོགས་ནས་ང་ཚོ་མི་ཡིས་གདུག་རྩུབ་བཏང་ན་ད་ང་ཚོ་རྨས་སྐྱོན་རུ་བྱུང་རེད། ཡིན་ནའི་ང་ཚོ་ནང་ལོགས་ལ་བསམ་བློ་འདི་མི་ཡིས་བསུབ་ཐུབ་མ་རོ། འོ་འདི་ད་བསམ་བློ་འདི་ད་གནས་ཚུལ་སྤེལ་ཡ་འདི་ད་ལག་ཆ་དཔེ་གལ་ཆེན་པོ་རུ་ཆགས་བསྡད་རེད། མཉམ་དུ་ད། ཨོ། ད་འདི་དང་འབྲེལ་བ་འདུག་ད་འདི་དབྱེ་བ་གཉིས་ཡོད་རོ། སྒྲོམ་གཞི་འདྲ་བོ་ཞིག་རེད། ང་ཚོའི་གི་གསར་འགོད་རིག་པའི་ནང་སྒྲོམ་གཞི་གཉིས་ཐམ་པ་ད་སྤྱི་ཚོགས་དྲ་ལམ་ཁག་དང་འབྲེལ་བ་ཡོང་རྒྱུ་གི་སྒྲོམ་གཞི་གཉིས་འདུག་རོ། ཨ་ནི་ང་ཚོའི་གི་ལས་འགུལ་ག་རེ་ཡིན་ནའི་ལས་འགུལ་ག་རེ་ཡིན་ནའི་སྤེལ་གྱི་རོ། དེ་དུས་ང་ཚོ་གཉིས་ཐམ་པ་གཅིག་ICT based། ད་ICT ལབ་ན་ག་རེ་ལབ་ན་ICT ལབ་ན་Information Communication Technology ཡོད་རོ། Information Communication Technology ད་སྤྱི་ཚོགས་དྲ་ལམ་ཁག་ཚང་མ་འདི་ནང་ཚུད་ཡོད། ནམ་རྒྱུན་ང་ཚོ་ཌི་ཇི་ཊལ་ཚང་མ་འདུག་ཌི་ཇི་ཊལ་ལབ་ན་ཊེ་ལི་བི་ཞན་བརྙན་འཕྲིན་རེད། ང་ཚོའི་གི་རེ་ཌི་ཡོ་ཡོད་ར། རེ་ཌི་ཡོ་བཅས་ཚང་མ་འདི་ནང་ཚུད་ཡོད། ད་འདི་ནང་ལོགས་ལ་ང་ཚོ་ག་རེ་འདུག ICT based དང་ICT supported། ད་ICT based ད་ལས་འགུལ་ག་འདྲ་རེད། ICT based ལབ་ན་ང་ཚོའི་གི་དྲ་ལམ་གི་སྟེང་ལ་ད་ལས་འགུལ་སྤེལ་ཡ་ཡོད་ར། འདི་ICT based བྱས། ICT supported ལབ་ན་ད་ལས་འགུལ་དེ་ཚོ་སྔོན་མ་ནས་ང་ཚོ་དྲ་ལམ་མ་སླེབས་སྔོན་ནས་ཁོ་རང་ང་ཚོ་གི་ICT ད་ལས་འགུལ་དེ་ཚོ་སྤེལ་ཡོད། ལས་འགུལ་དེ་ཚོ་སྤེལ་ཡོད་རེད་དེ། ད་ལྟ་ད་དྲ་ལམ་ཁག་སླེབས་ཚར་དུས་ད་ང་ཚོའི་གི་ལས་འགུལ་སྤེལ་ཡ་གི་ད་རྦད་ལས་སླ་ཆགས། དཔེ་ཆ་བཞག་ན་སྔོན་མ་ན་ང་ཚོ་ད་ལས་འགུལ་སྤེལ་ཡ་ཆེད་དུ་ད་ང་ཚོའི་ཚོགས་པའི་གི་མི་བར་ལ་འབྲེལ་བ་བྱེད་དགོས་ར། འབྲེལ་བ་བྱེད་དགོས་ན་ང་ཚོ་ཕར་ཁ་པར་བཏང་དགོས་རེད། ཡི་གེ་བཏང་དགོས་རེད། ཁ་ཆུ་འོ་དེ་འདྲ་བྱས་ཡོད་མ་འདུག་ཕར་ཚུར་ང་ཚོ་ཡི་འཕྲིན་ཐུང་དེ་འདྲ་བཏང་ཡོད་མ་རེད། སྐད་ཆ་བཤད་དེ་འདྲ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་ད་དྲ་ལམ་ཁག་སླེབས་དུས་ང་ཚོ་རྦད་ཁོ་ར་ལས་སླ་ཆགས་བསྡད་ཡོད་རེད། ICT supported འོ་དེ་ཚོ་ད་ICT supported བྱས། ICT based ལབ་ན་ད་ICT འདི་སླེབས་ཚར་བའི་རྗེས་ལ་དྲ་ལམ་ཁག་དེ་ཚོ་སླེབས་ཚར་དུས་ད་ང་ཚོ་ལས་འགུལ་ཡི་གསར་བ་དེ་འདི། ལས་འགུལ་ཡི་གསར་བ་དེ་འདི་སླེབས་ཡོད། ལས་འགུལ་གསར་བ་དཔེ་ཆ་བཞག་ན། ད་ངས་ཨིན་ཇི་སྐད་བེད་སྤྱོད་བཏང་གིན་ད། Online petition ཡོད་ར། ད་དྲ་ཐོག་ལ་ང་ཚོས་སྙན་ཞུ་ཕུལ་ཡ་དེ་འདི་ཡོད་ར། གཞུང་ཚབ་དང་དེ་ཚོ་ལ་ང་ཚོས་སྙན་ཞུ་ཕུལ་ད། Online petition ང་ཚོ་ཚང་མ་གིས་གྱང་ཡོད་རྒྱུ་རེད་ཕལ་ཆེར། ཨ་ནི་འོ་དེ་ཚོ་བྱས། ཨ་ནི་དཔེ་ཆ་བཞག་ན་video conferencing ད། དྲ་ཐོག་ལ་ང་ཚོས་ཀྱི་ཕར་ཚུར་གྲོས་བསྡུར་བྱས་གླེང་མོལ་བྱས་དེ་ཚོ། ད་དེ་ཚོ་ཡིན་ན་སྔོན་མ་བྱས་ཡོད་མ་རེད་བ། སྔོན་མ་གལ་སྲིད་ང་ཚོ་འཛམ་གླིང་ས་ཆ་ས་མཐའ་གཉིས་ལ་ཡོད་པ་ཡིན་ན་ཡང་མིན་ན་ཐུག་དགོས་རེད། ཡ་མཉམ་དུ་ཐུག་དགོས་རེད། ཡང་མིན་ན་ཐུག་དགོས་རེད། ཡང་མིན་ན་ཡིག་ཐོག་ནས་འབྲེལ་བ་བྱས། དེ་ནི་མང་པོ་འགོར་གྱི་ཡོད་རེད་བ། ཡང་མིན་ན་ཁ་པར་འབྲེལ་བ་བྱས་ཡིན་ན་མི་གཞན་པ་ལ་རྒྱང་སྲིང་བྱས་ད་དེ་ཚོ་ཡོད་མ་རེད་བ། ཡིན་ནའི་ད་རེས་ཡུ་ཊུབ་འདྲ་བོ་ཞིག་ལ་ཡིན་པ་ཡིན་ན་ང་ཚོས་ཀྱི་གླེང་མོལ་བྱས་དེ་ཚོ་ག་རེ་video conferencing ཕར་བཞག་བཞག་ན། ཚང་མས་ཡིས་མཐོང་ཡ་དེ་འདི། གནས་ཚུལ་དེ་ཚོ་སྤེལ་ཡ་དཔེ་ལས་སླ་བོ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ཡི་སྤྱི་ཚོགས་དྲ་ལམ་ཁག་སྐོར་ལ་སྐད་ཆ་བཤད་དུས་ད་ནེཊ་ཝར་ཀིང་ལབ་འདི་འདི་གི་ད་ཁ་ལོར་ལས་ཀ་གལ་ཆེ་ཤོས་འདི་རེད་བ། དགེ་མཚན་འདྲ་བོ་ནེཊ་ཝར་ཀིང་ལབ་དུས་ཕར་ཚུར་འབྲེལ་བ་བྱས་ཡོད་ར། ཕར་ཚུར་འབྲེལ་བ་བྱས་དེ་ད་གཉིས་ཐམ་པ་ཡོད། གཅིག་ག་རེ། Inward oriented། Inward oriented ལབ་ན་ང་ཚོའི་ནང་ཁུལ་ད་ང་ཚོའི་ཚོགས་པ་ཅིག་ཡིན་པ་ཡིན་ན། ད་ང་ཚོ་འདྲ་བོ་ཅིག་ཡིན་ན་ད་ཚོགས་པ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་རྩོད་ཀྱི་ཡོད་ན། དབུ་མའི་ལམ་རྩོད་དུས་སྔོན་ལ་ཚོགས་པའི་ནང་ཁུལ་ལ་ཚོགས་པའི་ནང་ལ་ཚོགས་མི་ཡོད་ར། ཚོགས་མི་ནང་ཁུལ་ལ་ག་འདྲས་ཀྱི་འབྲེལ་བ་བྱེད་དགོས་འདུག་ད་དཔེ་ཆ་བཞག་ན་སྔོན་ལ་ documenting function། ད་ད་རིང་ང་ཚོ་ཚོགས་ཆེན་འདི་འདྲ་ཅིག་ཚོགས་རེད། ཉི་མ་གཉིས་ཆེད་དུ་ཚོགས་རེད། ད་འདི་ཚོགས་ཆེན་འདི་ལ་ག་རེ་ག་རེ་ང་ཚོས་གྲོས་བསྡུར་བྱས་ཡོད་རེད་ཡོད་མ་རེད། འོ་དེ་ཚོ་དང་། འདི་ནང་ལོགས་ནས་ང་ཚོས་ཐབས་ལམ་གསར་བ་ག་རེ་རྙེད་སོང་། ད་འདི་གཙོ་བོ་ཆགས་ཡོད་ར། ཐབས་ལམ་གསར་བ་ག་རེ་རྙེད་སོང་། ལས་འགུལ་ག་རེ་རྗེས་མ་ང་ཚོས་ག་འདྲས་ལས་འགུལ་ག་རེ་སྤེལ་འོ་འདུག་འོ་དེ་ཚོ་ཚང་མ་ད་ཕ་གི་ལ་ཐོ་བཀོད་ཡ་འདྲ་བོ་ཅིག་ད་ཡིན་གཅིག་མིན་གཅིག་དེང་སང་ཐོ་བཀོད་འོ་མ་རེད། ང་ཚོས་ཀྱི་བརྙན་ཐུང་བཟོ་ཡ་ཡོད་རེད་ལ། ད་སྐད་དེ་ཚོ་ཕར་ཨོ་ཌི་ཡོ་བཟོ་ཡ་ཡོད་ར། ཌོ་ཀུ་མེན་ཊི་བྱས་ཕར་བཞག་བཞག་ཡ། འོ་འདི་བྱས། Coordinating and mobilizing members། ད་ང་ཚོ་ཚོགས་མི་དེ་ཚོ་བར་ལ་ཚང་མས་ཀྱི་ཁ་ལོར་ལས་ཀ་ག་འདྲས་མཉམ་རུབ་ཐོག་ག་འདྲས་བྱེད་ཐུབ་འདུག་འོ་དེ་ཚོ་ཡི་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ strengthens collective identity། ད་ collective identity ལབ་དུས་ང་ཚོ་ཚང་མ་མཉམ་རུབ་ཀྱི་ངོ་བོ་བརྗོད་ར། མཉམ་རུབ། ང་ཚོ་ཚང་མ་མཉམ་རུབ་ཀྱི་ངོ་བོ་ལབ་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ད་ང་ཚོ་བོད་པ་རང་དང་པོ་གསུངས་སོང་། རང་ངོ་རང་ཤེས་དང་རང་འགན་རང་འཁུར། བློ་གྲོས་ལགས་གསུངས་སོང་། རང་ངོ་རང་ཤེས་དང་རང་འགན་རང་འཁུར། ད་འདི་དངོས་གནས་གལ་ཆེན་པོ་ཆགས་ཡོད་ར། ཁ་ཅིག་དེང་སང་ང་ཚོ་ད་མི་ཚང་མ་འཚབ་དགོས་ཡ་དེ་ག་རེ། བོད་པ་གཞོན་སྐྱེས་དེ་ཚོ་སོ་སོའི་གི་རིག་གཞུང་དང་སོ་སོའི་གི་སྐད་ཡིག་དེ་ཚོ་སྐད་ཡིག་བྱས། ཨ་ནི་ཡང་ནང་ཆོས་ལ་ད་ནང་ཆོས་ལ་དབྱིངས་ལ་ཡི་འདུག་ལབ་ཡ་དང་དེ་ཚོ་ག་རེ། སོ་སོ་རང་སོ་སོའི་གི་ངོ་བོ་དེ་ཧ་གོ་ཡོད་མ་རེད་བ། འོ་དེ་གི་དེ་ངོ་བོ་དེ་ང་ཚོས་གི་ག་འདྲས་ཧ་གོ་ཐུབ་པ་བྱེད་འོ་འདུག་འོ་དེ་ང་ཚོས་གི་ག་འདྲས་གཅེས་འཛིན་བྱེད་འོ་འདུག་འོ་དེ་ག་འདྲས་བྱེད་ཡོད་ལབ་ན་ང་ཚོས་ inward oriented། ང་ཚོ་ཕན་ཚུན་ལ་ད་ཕར་ཚུར་འབྲེལ་བ་བྱས། འབྲེལ་བ་བྱས་ནི་ང་ཚོའི་གི་བར་གྱི་འབྲེལ་བ་དེ་ཟབ་མོ་བཟོས་ཡོད་ར། ང་ཚོ་བོད་པ་ཡིན་ད་ལབ་ཡོད་ར། འོ་དེ་གི་ཚོར་བ་དེ་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། འོ་དེ་ཚོ་ཚང་མ་ག་རེ་ inward oriented། འོ་དེ་གི་ང་ཚོའི་གནད་འགག་ཅིག་ག་རེ་ཆགས་ཡོད་འདུག་ལབ་ན་ང་ཚོའི་བར་ལ་འབྲེལ་བ་དེ་ཟབ་མོ་ག་འདྲས་བཟོ་འདུག་འདི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ག་འདྲས་བཟོ་ཐུབ་ཀྱི་འདུག་ད་ག་ཅི་ལབ་ན་ད་རེས་ད་ང་ཚོ་བཙན་བྱོལ་ལ་ཡོད་རེད། ད་བཙན་བྱོལ་ལ་ཡོད་རེད། བོད་ནང་ལོགས་ལ་བོད་པ་མང་པོ་ཅིག་ཡོད་རེད། ཨ་ནི་བཙན་བྱོལ་ལ་བཙན་བྱོལ་གྱི་ཨ་ནི་དེ་རྒྱ་གར་བྱས། ཨ་ནི་ཡུ་རོབ་བྱས། ཨ་རི་བྱས། ཨ་ནི་བལ་ཡུལ་འབྲུག་ས་ཆ་མང་པོ་ཅིག་ལ་ཡོད་རེད་བ། བོད་པ་ཡོད་རེད། ཨ་ནི་ཡིན་ནའི་ང་ཚོ་ཚང་མ་ཐུག་ཐུབ་ཡོད་མ་རེད། ད་དགེ་མཚན་ཅིག་ག་རེ་ཡོད་ལབ་ན་སྤྱི་ཚོགས་དྲ་ལམ་ཡོད། ད་རེས་དུས་རབས་འདི་ལ་ང་ཚོ་སྤྱི་ཚོགས་དྲ་ལམ་ཡོད། འོ་འདི་གི་འདི་ང་ཚོས་ག་འདྲས་བེད་སྤྱོད་བཏང་ཐུབ་འདུག་ལག་ཆ་འདྲ་བོ་ཞིག་ང་ཚོས་ཀྱི་བེད་སྤྱོད་བཏང་ཡ་ཞོར་ང་ཚོས་བེད་སྤྱོད་བཏང་ནི་ང་ཚོའི་བར་ལ་འབྲེལ་བ་ཟབ་མོ་ག་འདྲས་བཟོ་ཐུབ་འདུག་འོ་འདི་ང་ཚོ་དཔེ་གནད་འགག་ཆེན་པོ་ཞིག་འདུག་འདི་གཅིག་བྱས། ཨ་ནི་ outward oriented། Outward oriented ལབ་དུས་ད་ང་ཚོའི་ནང་ཁུལ་གཅིག་པོ་སྐད་ཆ་བཤད་བསྡད་ན་ད་ང་ཚོའི་གི་བོད་དོན་འཐབ་རྩོད་དེ་ཡོང་ཐུབ་ཡ་ཡོད་མ་རེད། ད་ང་ཚོའི་ཕྱི་ལོགས་ལ་ལྟ་དགོས་ར། ཕྱི་ལོགས་ང་ཚོའི་གི་ཕྱི་ལོགས་ནས་དང་ཤོས་ག་རེ། Defending against ideological enemy། ད་ enemy ལབ་ན་ད་ང་ཚོའི་ད་ལྟ་གི་ད་ང་ཚོའི་གི་བོད་ལ་རང་དབང་དགོས་ད་དེ་འདྲ་ལབ་ཡོད་ར། ད་ ideological enemy སུ་རེད། ང་ཚོའི་གི་ད་རྒྱ་ནག་གཞུང་ར། རྒྱ་ནག་གཞུང་ང་ཚོའི་དགྲ་ དགྲ་ལབ་ནས་ideological enemy ཆགས་ཡོད་རེད། ཁོང་ཚོས་ཀྱིས་ང་བོད་འདི་དངོས་གནས་རང་དབང་ཡོད་ལབ་ཡོད་རེད། ཨ་ནི་ག་རེ་བོད་འདི་རྒྱ་ནག་གི་ཆ་ཤས་ཡིན། ད་དུས་ཚང་མ་དེ་འདྲ་སྐད་ཆ་དེ་འདྲ་ལབ་ཡོད་རེད། ད་འོ་དེ་གི་འདི་སྒང་ལ་ཨ་ནི་ཁོང་ཚོས་ཀྱིས་ཨ་ནི་སྐུ་མདུན་གྱི་རེད། ཨ་ནི་བོད་གཞུང་གི་སྐོར་ལ་ད་བཙན་བྱོལ་བོད་ཀྱི་སྒྲིག་འཛུགས་ཀྱི་སྐོར་ལ་ཨ་ནི་གནས་ཚུལ་སྡུག་ཅག་མང་པོ་ཞིག་སྤེལ་ཡོད་རེད། དཀྲོག་གཏམ་དེ་འདྲ་སྤེལ་ཡོད་རེད། འོ་འདི་ད་ང་ཚོས་ཀྱིས་འོ་འདི་ལ་ག་འདྲས་ཁ་གཏད་བཅག་ཐུབ་འདུག་འོ་འདི་གཅིག་བྱས། ཨ་ནི་surveil དང་surveillor། surveillor ལབ་ན་ང་ཚོ་ལ་རྟག་པར་དེ་འདྲས་ལྟ་བསྡད་མཁན་ཅིག་ཡོད་ར། གང་ལ་ལྟ་བསྡད་མཁན་ཅིག་ཡོད་ར། འོ་འདི་ལ་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ཡོད་ཙང་ཨ་ནི་ང་ཚོ་ལ་ད་རྒྱ་ནག་གི་ག་རེ་ཟ་50 cents ལབ་ནི་དེ་འདྲས་ཁོང་ཚོས་ཀྱི་ཀོ་མེན་ཊི་སྡུག་ཅག་དེ་ད་ག་ལོར་ཀོ་མེན་ཊི་ལབ་དགོས་ར། ད་སྤྱི་ཚོགས་དྲ་རྒྱ་སྟེང་ལ་ཨ་ནི་སྡུག་ཅག་དེ་འདྲས་བོད་སྐོར་ལ་སྡུག་ཅག་དེ་འདྲས་བྲིས། འོ་དེ་འདྲས་བྱས་པ་ཡིན་ན་ཁོང་ཚོས་ཡང་དངུལ་སྤྲད་ཀྱི་འདུག་རྒྱ་ནག་མི་མང་དེ་འདྲས་ཁོ་རང་ཚོ་རྒྱ་མི་དེ་འདྲས་ཞེད་ཀྱི་འདུག་འོ་དེ་ཨ་ནི་འོ་དེ་ཚོ་ག་འདྲས་ཧ་གོ་ར། ང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་བརྒྱུད་ནས་ང་ཚོས་ཧ་གོ་ར། འོ་དེ་འདྲས་བྱས་ཨ་ནི་transfers knowledge ད་ང་ཚོའི་སྔོན་མ་བོད་ཀྱི་ལོ་རྒྱུས་རེད། རྒྱལ་རབས་རེད། ཚང་མ་ཕར་ཚུར་སྤེལ་དགོས། ད་ང་ཚོ་གཅིག་པོ་ཧ་མ་གོ་བྱས་མི་གཞན་པ་ལ་ཡོད་ར། མི་གཞན་པ་བོད་མི་མེད་པ་དེ་ཚོ་ལ་ཁྱབ་སྤེལ་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་ཡོད་ར། ཨ་ནི་gaining འོ་འདི་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ང་ཚོས་ཁོང་ཚོ་ལ་ད་དངོས་གནས་བོད་འདི་དེ་འདྲ་དེ་འདྲ་ལོ་རྒྱུས་ལྡན་པའི་ཨ་ནི་རྒྱལ་ཁབ་ཅིག་སྔོན་མ་རེད་ད་ལབ་ཡ་ཅིག་ཡོད་ར། འོ་འདི་ཁོང་ཚོ་ལབ་ཐུབ་པ་ཡིན་ན་ང་ཚོས་ཀྱི་ཨ་ནི་མི་གཞན་པ་གི་རྒྱབ་སྐྱོར་རག་ཐུབ་ར། ཕྱིའི་ཡུལ་གྲུ་ཁག་རྒྱབ་སྐྱོར་རག་ཐུབ་ར། ད་འདི་ག་རེ། དཔེ་མཚོན་གསུམ་པ་འདི་Me Too Movement། ད་Me Too Movement འདི་ད་ཉེ་ཆར་རང་བྱུང་རྒྱུ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་མཁྱེན་གསལ། Me Too Movement འདི་དང་པོ་ག་འདྲས་དར་རེད་ལབ་ན་འདི་བརྒྱུད་ནས་དར་རེད། ཨ་ལི་ས་མི་ལ་ནོ་མོ་རང་ཧོ་ལི་ཝུཌ་གི་འཁྲབ་སྟོན་པ་ཡོད་ར། འཁྲབ་སྟོན་པ་ཅིག་རེད། ཨ་ནི་མོ་རང་གི་ག་རེ་ཕྱི་ལོ་2017ན་ནིང་ལོ་ཨ་ནི་ཕྱི་ཟླ་10པའི་ཚེས་15ལ་མོ་རང་གི་ཊུའི་ཊི་ཡོད་ར། ཊུའི་ཊར་ནང་ལོགས་ལ། ད་ཊུའི་ཊར་འདི་ཡང་སྤྱི་ཚོགས་དྲ་རྒྱ་ཅིག་རེད་བ། འདི་ནང་ལོགས་ལ་མོ་རང་གིས་ག་རེ་བྲིས་ལབ་ན། If you have been sexually harassed or assaulted, write Me Too as a reply to this tweet. ད་མོ་རང་གིས་ཊུའི་ཊི་འདི་བྲིས། ཊུའི་ཊི་ཆུང་ཆུང་འདི་བྲིས་ད། འདི་བྲིས་ནི་ད་འདི་འདྲའི་བརྡབ་གསིག་ཆེན་པོ་འགྲོ། ད་བརྡབ་གསིག་ལ་ཤུགས་རྐྱེན་འདི་འདྲའི་ཆེན་པོ་ཐེབས། ད་འདི་སྲིད་ད་འདི་Me Too Movement འདི་ཕྱིན་ནི་ཕ་ཨ་རི་གི་ཁོང་ཚོ་ཧོ་ལི་ཝུཌ་ཡོད་ར། ཧོ་ལི་ཝུཌ་ལ་མི་མང་པོ་ཅིག་ལས་ཀ་ཤོར་དགོས་ཁེལ་ར། ཨ་ནི་འདི་ནས་ཨ་ནི་Me Too Movement འདི་ཨ་རི་གཅིག་པོ་མ་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་དར། ད་ལྟའི་ཆ་ལ་ཨ་ནི་རྒྱ་གར་ལ་སླེབས་བསྡད་ཡོད་རེད། རྒྱ་གར་ལ་དར་གྱི་འདུག་དེང་སང་རྒྱ་གར་དར་བསྡད་འདུག་རྒྱ་གར་དར། ཁ་སང་ཉེ་ཆར་རང་ག་རེ་རྒྱ་གར་གྱི་State Union Minister རོ། ཁོ་རང་བཀའ་བློན་ག་རེ་MJ Akbar ཁོ་རང་དགོངས་པ་ཞུ་ཁེལ་སོང་། ཁོ་རང་དགོངས་པ་ཞུ་ཁེལ་སོང་། ཨ་ནི་འདི་གཟིགས་དང་། འགོ་བཙུགས་ཡ་ག་འདྲས་འགོ་བཙུགས། ཊུའི་ཊི་ཅིག་ཊུའི་ཊི་བསམ་བློ་བཏང་ན་ཊུའི་ཊི་ཅིག་ཊུའི་ཊི་འདི་བྲིས་རེད། ཨ་ནི་ཊུའི་ཊི་གིས་ད་མི་དེ་འདྲས་མང་པོ་ལ་ད་ཇས་ཊིས་ལབ་ནས་ཁོ་ཚོ་ལ་ད་ཁོ་ཚོ་ག་ལབ་མི་མང་པོ་ཅིག་ལ་ད་བུ་མོ་མང་པོ་ཅིག་ལ་ནི་དེ་གི་ལོག་གཡེམ་གྱི་ད་བཙན་དབང་རེད་ག་རེ་ཆགས་ཡོད་ན་ཁོ་ཚོ་ཧ་གོ་ཐུབ་ར། ཧ་གོ་ཐུབ་རེད། ཁོ་ཚོ་སྔོན་མ་ཉེན་རྟོག་པ་རེད། ཁོ་ཚོ་ལ་ཁྲིམས་རྩོད་པ་ལ་འགྲོ་མ་ཐུབ་བྱས་དེ་འདྲ་དེ་འདྲ་ལྷག་བསྡད་དུས་རྗེས་ལ་དེ་འདྲའི་ཊུའི་ཊི་ཆུང་ཆུང་ཅིག་བྱས་ནས་ད་ཚང་མ་མི་གཞན་པ་ཡིས་ཧ་གོ་ཐུབ་ར། འོ་འདི་བྱས། ད་འདི་ཟེར། Me Too hashtag was used more than 19 million times. ད་ས་ཡ་19ལྷག་ཊུའི་ཊར་ནང་ལོགས་ལ་མི་ལ་ནོ་ལབ་ནི་མོ་རང་འཁྲབ་སྟོན་པ་འདི་གིས་ཊུའི་ཊི་བྱས་ཚར་ནས་ཨ་ནི་ལོ་ད་ག་རང་ལ་ཨ་ནི་ས་ཡ་19རི་ཊུའི་ཊི་བྱས། ཊུའི་ཊི་ད་ག་རང་། ཨ་ནི་འདི་ལབ་པ་ཡིན་ན་ཉི་མ་རེ་རེ་ལ་ཊུའི་ཊི་55000ལས་མང་ང་བྱེད་དོ། རེད་བ། ད་བཞི་པ་འདི་ང་ཚོས་ཚང་ག་རེ་མཁྱེན་གསལ་རེད། Tibetan demonstration and protest སྔོན་མ་ངོ་རྒོལ་ཆགས་ར། 2008ལ་ཞི་བའི་ངོ་རྒོལ་བོད་ས་ཡོངས་རྫོགས་ལ་ངོ་རྒོལ་ཤུགས་ཆེན་པོ་ཆགས་ར། ད་འོ་འདི་ད་ང་ཚོས་ཚང་མས་ཧ་གོ་ཡོད་ར། འོ་འདི་ཧ་གོ་ཡོད་རེད། ཡིན་ནའི་དང་པོ་ང་ཚོས་རྒྱ་ནག་རྒྱ་མི་གཏམ་བཤད་པ་མཁས་དབང་གཏམ་བཤད་པ་གིས་གསུངས་སོང་། ཁྱེད་རང་ཚོ་གིས་ཨ་ནི་ག་རེ་ཕྱི་ལོ་1950རེད། 60རེད། སོ་སོའི་གྲོང་ཁྱེར་ནང་ལོགས་ལ་ག་རེ་ཆགས་པ་འདི་ཁྱེད་རང་ཤེས་ཀྱི་ཡོད་པས་ལབ་དུས་ང་ཚོ་ལན་རྒྱག་ཡ་གང་ཡང་མི་འདུག་ཨ། ལན་རྒྱག་ཡ་མེད་རྒྱུ་ད་ ད་རྐྱེན་གཅིག་ག་རེ་ལབ་ན་ང་ཚོ་དེ་དུས་སྤྱི་ཚོགས་དྲ་རྒྱ་ཡོད་མ་རེད་བ། གལ་སྲིད་དེ་དུས་སྤྱི་ཚོགས་དྲ་རྒྱ་དེ་ཡོད་པ་ཡིན་ན་ཨ་ནི་དེ་དུས་གནས་ཚུལ་དེ་ཚོ་ང་ཚོས་ཀྱི་ཆར་བ་དང་ཕ་གི་ནང་ལོགས་བླུགས། ཆར་བ་དང་ཕ་གི་ནང་ལོགས་བླུགས་བྱེད་དུས་མི་མང་པོ་ཅིག་ཧ་གོ་ཐུབ་རེད། མི་མང་པོ་ཅིག་གིས་འདི་དེབ་ནང་ལོགས་ཕབ་ཐུབ་ཡོད་རེད་བ། ཡིན་ནའི་དེ་དུས་ང་ཚོ་ལ་ང་ཚོ་བོད་མི་ཚོ་ལ་ཤེས་ཡོན་ཡོད་མ་རེད་ལ། ང་ཚོ་ལ་ལག་ཆ་སྤྱི་ཚོགས་དྲ་རྒྱ་དེ་ཡོད་མ་རེད། འོ་དེ་ང་ཚོ་མང་པོ་ཅིག་ཧ་གོ་ཡོད་མ་རེད་བ། ཨ་ནི་ད་ཡིན་ནའི་2008ཀྱི་ངོ་རྒོལ་འདི་ད་སྤྱི་ཚོགས་དྲ་རྒྱ་སླེབས་ཚར་དུས་ཨ་ནི་མི་མང་པོ་ཅིག་ཧ་གོ། ང་ཚོ་ཕྱི་ལོགས་ལ་ཡོད་མཁན་མི་དེ་ཚོས་ཧ་གོ། ཨ་ནི་ཡུ་རོབ་རེད། ཨ་མི་རི་ཀ་རེད། ད་ཐའེ་ཝན་རེད། རྒྱ་གར་རེད། བལ་ཡུལ་རེད། ཚང་མ་ལ་ཨ་ནི་ང་ཚོས་ངོ་རྒོལ་བྱེད། རྒྱ་མིའི་གཞུང་ཚབ་20ལྷག་ལ་ད་ངོ་རྒོལ་བྱེད་དོ། དེ་འདྲ་ངོ་རྒོལ་གོ་སྒྲིག་བྱས་ནས་ངོ་རྒོལ་བྱེད་ཐུབ་དོ། ད་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ད་དགེ་མཚན་ཅིག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་གི་གནོན་ཤུགས་ཅིག་རེད། ཤུགས་རྐྱེན་ཐེབས་རྒྱུ་ཅིག་རེད་བསམ་གྱི་འདུག་ད་འདི་པར་རིས་འདི་ག་རེ་ལབ་ན་ད་བར་ག་རེ་ལུང་པ་ག་ཚོད་ལ་ཁོང་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ད་མ་རེད་ད། དྲ་རྒྱ་ག་ཚོད་ཀྱི་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་མེད། ད་ཕོན་ཆེ་ཤོས་འདི་བཏང་ས་འདི་ད་Northern Europe ཡུ་རོབ་བྱས། ཨ་ནི་ག་རེ་ཨ་མེ་རི་ཀ་བྱས་དེ་ཚོ་རེད་དོ། ཨ་རི་རེད་དོ། ཨ་ནི་ཉུང་ཤོས་བཏང་ས་འདི་ད་ཨ་ཧྥི་རི་ཀ་བྱས། ཨ་ནི་ཨེ་ཤེ་ཡ་ཡུལ་གྲུ་ཁག་དེ་ཨ་ནི་མང་པོ་ཞེ་དྲག་བཏང་གི་མི་འདུག་ཨ་ནི་རྒྱ་ནག་འདྲ་བོ་ཞིག་ཡིན་ན་ད་འདི་པར་རིས་འདི་ག་དུས་ཐོན་ལབ་ན་ཧྥོབ་སི་གི་ཉེ་ཆར་རང་ད་ལོ་འདི་གི་ཕྱི་ཟླ་8པ་ནང་སྟོན་རྒྱུར། ཕྱི་ཟླ་8པའི་གི་ཚེས་23སྟོན་རྒྱུར། ད་འདི་ནང་ལོགས་ག་རེ་གསལ་པོ་མཐོང་གི་འདུག་ལབ་ན། རྒྱ་ནག་ལ་ད་ལྟ་ད་དྲ་རྒྱ་བེད་སྤྱོད་བཏང་མཁན་གྱི་མི་འབོར་འདི་ས་ཡ་800ལྷག་ཙམ་འདུག་ས་ཡ་800ལྷག་ཙམ། ད་ས་ཡ་800ལབ་ན་ང་ཚོའི་གི་བོད་མིའི་མི་འབོར་ག་ཚོད་རེད། ས་ཡ་6ལས་ཡོད་མ་རེད་བ། ཨ་ནི་ས་ཡ་800ལྷག་ཙམ་ཡོད། ཨ་ནི་འདི་སྒང་ལ་ད་འདི་ནས་ས་ཡ་800ནས་བརྒྱ་ཆ་98འདི་གི་ཨ་ནི་ཚང་མ་ཁ་པར་ནས་བེད་སྤྱོད་བཏང་གི་འདུག་དྲ་རྒྱ་བེད་སྤྱོད་བཏང་ཡ་དེ་ཁ་པར་བརྒྱུད་ནས་བེད་སྤྱོད་བཏང་གི་འདུག་ད་འདི་Digital Native དང་Digital Immigrant ད་འདི་ཡང་ངས་སྐད་ཆ་བཤད་ནས་ད་འབྲེལ་བ་ཡོང་རྒྱུ་མ་བཤད་ནས་མ་འགྲིག་པ་བཟོ་འདྲ་ཞིག་འདུག་འདི་ངས་ཞུ་ཡ་ཡིན་རོ། ཨ་ནི་ད་Digital Native ལབ་ན་ག་རེ། ད་ང་ཚོའི་གི་གཞོན་སྐྱེས་དེ་ཚོ་ཆགས་བསྡད་ཡོད། གཞོན་སྐྱེས་དེ་ཚོ་ད་ང་ཚོ་འདྲ་བོ་ཞིག་ན་ང་ཚོ་འཚར་ལོངས་བྱེད་དུས་སྐབས་ནས་སྤྱི་ཚོགས་དྲ་ལམ་དེ་སྤྱི་ཚོགས་དྲ་རྒྱ་དེ་ཡོད་རེད་བ། ང་ཚོ་འཚར་ལོངས་བྱེད་དུས་སྐབས་ནས་སྤྱི་ཚོགས་དྲ་རྒྱ་དེ་ཡོད་པ་བྱས། Digital Immigrant ལབ་ན་ད་ང་ཚོའི་གི་པཱ་ལགས་རེད། ང་ཚོའི་གི་རྒན་ལགས་རྣམ་པ། རྒན་ལགས་རྣམ་པ་ཡིན་ན་ཁོ་རང་ཚོ་སྔོན་མ་ཆུང་ཆུང་སྐབས་ལ་སྤྱི་ཚོགས་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་དེ་ཚོ་ཡོད་མ་རེད་དེ། ཡིན་ནའི་ཁོ་རང་རྗེས་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་སླེབས་དུས་ཨ་ནི་ཉམས་ལེན་གནང་རྒྱུ་རེད་ད། ཆགས་རོ། འོ་དེ་ཡང་ཌི་ཇི་ཊལ་ཨི་མི་གི་རེན་ཊི། ད་ཕྱི་ལོ་1980 90ནས་སྐྱེས་མཁན་ཚང་མ་ད་ཌི་ཇི་ཊལ་ནེ་ཊིབ་ཆགས་ཡོད། ང་ཚོ་ད་རྦད་ཁོ་ར་སྦྱངས་ཚར། ཡིན་ནའི་ཁོ་རང་ཚོ་ཡིན་ན་ག་ལེ་ག་ལེ་ད་སྦྱང་གནང་གི་ཡོད་རོ། འོ་དེ་བྱས་ཨ་ནི་ད་ལྟ་ད་འདི་མདུན་ལ་ག་རེ་འདུག་འདི་དང་ཕ་གི་འབྲེལ་བ་ཆགས་ཡོད་ཙང་ཨ་ནི་ཡང་བསྐྱར་ཕར་ཅིག་འགྲོ་རོ། ཨ་ནི་རྒྱ་ནག་ལ་ག་ཚོད་འདུག་མི་འབོར་ས་ཡ་800འདི་ད་དྲ་རྒྱ་བེད་སྤྱོད་བཏང་གནང་གི་ཡོད་ར། དྲ་རྒྱ་བེད་སྤྱོད་བཏང་གནང་རྒྱུ་དེ་ནང་ལོགས་ལ་ད་ཕོན་ཆེན་པོ་ཅིག་ག་རེ་ཌི་ཇི་ཊལ་ནེ་ཊིབ་བྱས་ཡོད། ཌི་ཇི་ཊལ་ནེ་ཊིབ། ག་རེ་ཟེར་ན་ཁོང་ཚོ་ད་ཚང་མ་གཞོན་སྐྱེས་འདྲ་བོ་བྱས་ཡོད། གཞོན་སྐྱེས་དང་ཨ་ནི་མི་རྒན་པ་འོ་ཡོད་ར། ད་འོ་དེ་འདྲ་ཡོད་དུས་ད་ཌི་ཇི་ཊལ་ནེ་ཊིབ་དེ་ང་ཚོའི་གི་ཌི་ཇི་ཊལ་ནེ་ཊིབ་ལབ་དུས་གཞོན་སྐྱེས་དེ་ཚོ་ག་རེ་ཆགས་ཡོད་རེད། རྒྱ་ནག་གི་མ་འོངས་པ་ཆགས་ཡོད་རེད། Future of China ལབ་ན་གཞོན་སྐྱེས་དེ་ཚོ་ཆགས་ཡོད་རེད། འོ་དེ་ང་ཚོའི་གི་དྲ་ལམ་བརྒྱུད་ནས་ད་རྒྱ་ནག་གི་གཞོན་སྐྱེས་དེ་ཚོ་ལ་ག་འདྲས་ཀྱི་ང་ཚོའི་དབུ་མའི་ལམ་རེད། ང་ཚོའི་བོད་སྐོར་ལ་ག་འདྲས་ང་ཚོ་གསལ་བཤད་བྱེད་ཐུབ་འདུག་འོ་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་སོ་ད་ང་ཚོའི་དྲི་བ་འདི་ག་རེ་ཆགས་ཡོད་རེད། ང་ཚོའི་གི་དྲ་ལམ་ཐོག་ནས་སྤྱི་ཚོགས་དྲ་རྒྱ་ཐོག་ནས་དབུ་མའི་ལམ་འདི་ག་འདྲས་གོང་འཕེལ་བཏང་དགོས་རེད་པས་ལབ་ནས། འོ་དེ་ད་དྲི་བ་གལ་ཆེ་ཤོས་ཆགས་བསྡད་རེད་བ། ད་འདི་ནོ་ཨམ་ཆོམ་སྐི་ལབ་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ནོ་ཨམ་ཆོམ་སྐི་ལ། ཁོ་རང་ལིང་གུ་ཨིསི་ཊི་རེད། ཨ་ནི་འདི་སྒང་ལ་ཁོ་རང་ཆབ་སྲིད་ཀྱི་ ཚན་རིག་པ་དེ་འདི་རོ། ཨ་རི་གི་ཆབ་སྲིད་ཚན་རིག་པ་རེད། ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། Whoever controls the media controls the mind of the people. ད་འདི་ལབ་ན་ག་རེ་ལབ། ད་འདི་གིས་ང་ཚོ་དྲ་རྒྱ་དྲ་ལམ་ཁག་འདི་ག་གམ་གྱི་གལ་ཆེན་པོ་ཡིན་པ། གལ་སྲིད་ད་ང་ཚོ་ད་ཡག་པོ་ཅིག་བསམ་བཏང་ན། ནམ་རྒྱུན་ང་ཚོ་གི་འཇིག་རྟེན་ལ་ལྟ་ཚུལ་རེད། སྤྱི་ཚོགས་ལ་ལྟ་ཚུལ་རེད། མི་གཅིག་ལ་ད་འགོ་ཁྲིད་གཅིག་ལ་ང་ཚོ་གི་ལྟ་ཚུལ་རེད། མཐོང་ཚུལ། ང་ཚོ་གི་བསམ་བློ་གི་འཁྱེར་སོ། ཉིན་ལྟར་རེ་བཞིན་ང་ཚོ་བསམ་བློ་འཁྱེར་སོ་བརྗོད་ར། འོ་དེ་ང་ཚོ་གི་ག་འདྲ་བཟོ་གི་ཡོད་ར། ག་འདྲ་བཟོ་གི་ཡོད། འོ་དེ་ང་ཚོ་གི་ནམ་རྒྱུན་བརྙན་འཕྲིན་ལ་ང་ཚོས་ག་རེ་བཏང་རྒྱུ་དང་། ང་ཚོའི་ཚགས་ཤོག་ལ་ག་རེ་ཀློག་རྒྱུ་དང་། ང་ཚོས་ག་རེ་སྤྱི་ཚོགས་དྲ་ལམ་ཁག་ནས་ག་རེ་གོ་རྒྱུ། ག་རེ་ཀློག་རྒྱུ། འོ་དེ་ཚོ་ལ་དཔག་པའི་ད་ང་ཚོ་གི་based on that། ད་འོ་དེ་ལ་དཔག་པའི་ཨ་ནི་ང་ཚོ་གི་perception ལ། ད་ང་དབྱིན་ཇི་ཚིག་བེད་སྤྱོད་བཏང་ཡིན། perception བྱས་attitude བརྗོད་ར། ང་ཚོ་གི་perspective, attitude དེ་ཚོ་ཚང་མ་འོ་དེ་ནས་བཟོས་ར། དེ་འདྲའི་བཟོ་ལྟ་བསྐྲུན་དགོས་ར། འོ་དེ་གི་ད་སྤྱི་ཚོགས་དྲ་ལམ་ཁག་ལ་དུས། དེ་འདྲས་ཀྱི་གལ་ཆེན་པོ་ཆགས་ཡོད། ང་ཚོའི་བསམ་བློ་འཁྱེར་སོ་ལ་དེ་འདྲས་ཀྱི་ཤུགས་རྐྱེན་སྤྲད་ཡོད། ད་འདི་སྤྱི་ཚོགས་དྲ་ལམ་ཁག་འདི་སུ། སྤྱི་ཚོགས་དྲ་ལམ་མ་རེད་ད། དྲ་ལམ་ཁག་འདི་སུ་གིས་བདག་པོ་རྒྱག་འདོད། ད་འདི་གལ་ཆེན་པོ་ཆགས་ཡོད། ག་རེ་བྱས་ན་སྔོན་མའི་དུས་ཚོད་ལ་ག་རེ་ཡོད་རེད་ལབ་ན། ད་གཞུང་གཅིག་ཡང་མིན་ན་མི་ཕྱུག་པ་ཁ་ཤས་ཀྱིས་ད་སྤྱི་ཚོགས་དྲ་ལམ་ཁག་དགོངས་དག་དྲ་ལམ་ཁག་འདི་བདག་པོ་རྒྱག་བསྡད་དུས། ཁོ་ཚོས་ཀྱིས་ད་གསར་འགྱུར་ཁོ་རང་ཚོ་ཡག་ག་ཡོང་རྒྱུ་དེ་ཚོ་ཕ་གིར་བླུགས་བྱས། ཨ་ནི་གསར་འགྱུར་ཁོ་ཚོ་གལ་ཆེན་པོ་མ་བརྩི་ཡ་དེ་ཚོ་བས་ཕུད་ཤག་ཨ་ནི་ང་ཚོས་ཧ་གོ་ཡོད་མ་རེད་བ། ཨ་ནི་ད་དེང་སང་ག་རེ་ཡོད་ལབ་ན། སྤྱི་ཚོགས་དྲ་ལམ་ཁག་ལ་དུས། ག་རེ་བྱས་ཡོད་ལབ་ན། སྔོན་མ་ཡིན་ན་producer ལབ་ཡ་ཅིག་ཡོད་ར། གསར་འགྱུར་བཟོ་མཁན་ཅིག་ཡོད་ར། གསར་འགྱུར་མཁོ་སྤྲོད་བྱེད་མཁན་ཅིག་ཡོད་ར། མཁོ་སྤྲོད་བྱེད་མཁན་དེ་ཚོ་གཅིག་པོ་མིན་པ་བྱས། སྔོན་མ་གི་གསར་འགྱུར་ང་ཚོ་ཉན་མཁན་ཅིག་དེང་སང་གསར་འགྱུར་སྤེལ་མཁན་ཅིག་ཆགས་ཐུབ་པའི་གོ་སྐབས་ཡོད། མཁྱེན་སོང་། producer དེ། consumer དེ་producer ཆགས་ཡོད། སྤྱི་ཚོགས་དྲ་ལམ་ཁག་གི་བརྒྱུད་ནས། ད་འདི་འོ་འདི་ད་ལྟ་སྒྲོམ་གཞི་འདི་ག་འདྲས་རེད་ལབ་ན། འདི་agenda setting theory ལབ་ཡ་ཅིག་ཡོད། ད་འདི་ནང་ལོགས་ག་འདྲ་ཡོད་ལབ་ན། ང་ཚོའི་གི་དངོས་ཡོད་གནས་ཚུལ་ལབ་ན། reality དངོས་ཡོད་གནས་ཚུལ་ཆགས་སོང་བ། དངོས་ཡོད་གནས་ཚུལ་དེ་ནས་གསར་འགོད་བརྒྱུད་ལམ་ཁག་ནས་ཁོ་ཚོས་ག་རེ་སྒྲུབ་ཀྱི་རེད། ཁོ་ཚོ་ལ་དགོས་ཡ་ཡང་མིན་ན་ཁོ་ཚོས་ཀྱི་གནད་འགག་ཆེན་པོ་བརྩི་ཡ་དེ་ཚོ་སྒྲུབ་ཀྱི་རེད་བ། སྒྲུབ་ནས་གསར་འགྱུར་བརྒྱུད་ལམ་ཁག་ལ་སྟོན་གྱི་རེད། ཨ་ནི་ང་ཚོས་ཀྱི་ད་བསམ་བློ་བཏང་སྟངས་རེད། འཁྱེར་སོ། བསམ་བློའི་འཁྱེར་སོ་དེ་ཚོ་ད་འདི་ལ་དཔག་པའི་ང་ཚོས་ག་རེ་གོ་རྒྱུ། ང་ཚོའི་བརྒྱུད་ལམ་ཁག་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ག་རེ་གོ་རྒྱུ་འདི་གི་འདི་ལ་དཔག་པའི་ང་ཚོའི་གི་བསམ་བློ་འཁྱེར་སོ་དེ་ཚོ་ཆགས་ཀྱི་ཡོད་ར། བསམ་བློ་ལྟ་སྟངས་བཏང་སྟངས་རེད། འཇིག་རྟེན་ལ་ལྟ་སྟངས་རེད། འོ་དེ་ཚོ་ཚང་མ་འོ་དེ་འདྲ་ཆགས་ཀྱི་ཡོད་ར། རེད་བ། འོ་འདི་གི་ད་དཔེ་ཆ་བཞག་ན། ད་ལྟ་ང་དང་པོ་རང་ག་རེ་གྲོས་བསྡུར་བྱུང་སོང་ལབ་ན། ང་ཚོའི་གི་བོད་པའི་གནས་ཚུལ་དེ་ཚོ་ག་རེ་བྱས་ནས་ནམ་རྒྱུན་ང་ཚོ་ག་རེ་BBC དང་CNN རེད། ག་རེ་ཡིན་ནའི་འདི་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་དུས་བོད་པའི་གནས་ཚུལ་དེ་ཚོ་ཡ་ཡུ་དཀོན་པོ་རེད་དོ། ཧ་ཅང་དཀོན་པོ་རེད། ཁོ་ཚོས་གནས་ཚུལ་གཞན་པ་དེ་ཚོ་སྤེལ་ཡོད་རེད། ཨི་སི་རེལ་ལ་གཅིག་ཆགས་རྒྱུ། སི་རི་ཡ་ལ་གཅིག་ཆགས་རྒྱུ། ཡིན་ནའི་བོད་ནང་ལོགས་གཅིག་ཆགས་རྒྱུ་འདི་རང་ལུས་མེར་སྲེག་བཏང་རྒྱུ་ཡིན་ནའི་ཧ་ཅང་དཀོན་པོ་རེད། ག་རེ་བྱས་ནས་རེད། ད་ག་རེ་བྱས་ནས་རེད་ལབ་དུས། ད་དེ་ཁོ་ཚོས་ཀྱི་ད་owner ལབ་ར། ད་ཁོ་ཚོ་བདག་པོ། མི་ཌི་ཡ་གསར་འགྱུར་བརྒྱུད་ལམ་ཁག་གི་བདག་པོ་དེ་ཚོས་ཁོ་ཚོས་གལ་ཆེན་པོ་བརྩི་ཡོད་མ་རེད། གནད་དོན་དེ་ཚོ་གལ་ཆེན་པོ་བརྩི་ཡོད་མ་རེད། ཁོ་ཚོས་གནད་དོན་གལ་ཆེ་གཞན་པ་ཡོད་ཙང་། ཨ་ནི་ཁོ་ཚོས་ཀྱི་ད་འདི་གཡུག་ཞོག་ལབ་ནས་གཞན་པ་དེ་ད་གསར་འགྱུར་གཞན་པ་དེ་ཚོ་མཁོ་སྤྲོད་བྱས། ཁོ་ཚོས་འོ་དེ་ཚོ་ཁྱབ་སྤེལ་བྱེད་ཡོད་རེད་བ། ད་འོ་དེ་འདྲ་བྱེད་དུས་ད་ག་རེ་གལ་ཆེན་པོ་ཆགས་ཡོད་ལབ་ན། ད་དེང་སང་ང་ཚོ་སྤྱི་ཚོགས་དྲ་ལམ་ཁག་ཡོད་དུས་ང་ཚོས་ཀྱི་འདི་བེད་སྤྱོད་བཏང་ནས་ང་ཚོས་ད་ང་ཚོའི་ལས་འགན་ཆགས་བསྡད་ཡོད། གསར་འགྱུར་དེ་ཚོ་སྤེལ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད། ད་ང་ཚོ་ལག་ཆ་ནི་ཡོད། སྔོན་མ་འདྲ་བོ་TV རེད། བརྙན་འཕྲིན་channel ཅིག་ཉོ་དགོས་ན་ཧ་ཅང་གོང་ཆེན་པོ་རེད། ད་དེ་འོ་དེ་འདྲ་ང་ཚོ་དངུལ་མང་པོ་ཡི་བཏང་མི་འདུག་ང་ཚོ་ག་རེ་དགོས་འདུག་ང་ཚོས་ཀྱི་གསར་འགྱུར་དེ་ཚོ་མཁོ་སྤྲོད་བྱས་རེད། གསར་འགྱུར་དེ་ཚོ་ཏག་ཏག་བཟོས། ཨ་ནི་འདི་ཁྱབ་སྤེལ་བྱས་དེ་ད་ང་ཚོའི་ལས་འགན་ཆགས་བསྡད་ཡོད་ར། ད་འདི་འདྲ་བོ་ཡིན་ན་ད་དེ་ཚོ་ང་ཁ་སང་རང་ཟླ་བ་སྔོན་མ་དེ་རེད། ཟླ་བ་སྔོན་མ་དེ་ལ་ང་Twitter ནམ་རྒྱུན་Twitter བེད་སྤྱོད་བཏང་གི་ཡོད། Twitter ནང་ལོགས་ལ་དེ་འདྲས་ཕར་ཚུར་དེ་འདྲས་ལྟ་དུས། ཨ་ནི་འདི་page ད་འདི་ཨེ་ཀའུན་ཊི་ཅིག་འདུག་ཨེ་ཀའུན་ཊི་འདི་ནང་ལོགས་ལ་ད་Tibet Examiner ལབ་ནས་བྲིས། Tibet Examiner། ཨ་ནི་ཁོ་རང་དེ་འདྲ་ལྟ་དུས་ད་ནམ་རྒྱུན་སྐུ་མདུན་གྱི་པར་བྱས། ཨ་ནི་ཁ་ལོ་ཧང་སང་ཡ་གལ་མི་འདུག་དེ་འདྲ་ལྟ་ཡིན་ད། ཡིན་ནའི་བར་ལ་དེ་འདྲ་གནས་ཚུལ་ལྟ་དུས་གནས་ཚུལ་ཚང་མ་དཀྲོག་གཏམ་དང་རྫུན་མ་རྐྱང་རྐྱང་རེད། སྐུ་མདུན་ལ་མཚན་སྙད་བཏང་ཡ་དང་དེ་འདྲ་རྐྱང་རྐྱང་རེད། ཨ་ནི་སྲིད་ད་ཨ་ནི་ཨེ་ཀའུན་ཊི་གི་ད་ཁ་ལོ་འགྲེལ་བཤད་སྲིད་ད། ཨ་ནི་འདི་འདྲས་ཨེ་ཀའུན་ཊི་ནང་ལོགས་འཛུལ། ངས་འདི་འདྲས་མར་ལྟ་ཡིན་པ། མར་ལྟ་དུས་ཨ་ནི་ཁོ་རང་གི་ལིང་ཀ་ལབ་ར། ད་ལིང་ཀ་མང་པོ་ཅིག་ཕ་གི་ལ་བཞག་བཞག་ལིང་ཀ་ནང་ལོགས་འདི་འདྲས་ལྟ་དུས་ཚང་མ་ད་Modern Diplomacy ལབ་ཁོང་ཚོའི་.eu ལབ་ཝེབ་སའིཊ་ཅིག་འདུག་དྲ་ཚིགས་ཅིག་འདུག་དྲ་ཚིགས་འདི་ནང་ལོགས་ལ་འདི་འདྲས་ནང་ལོགས་ལྟ་དུས་ཨ་ནི་ཚང་མ་གནས་ཚུལ་རྫུན་མ་རྐྱང་རྐྱང་རེད། ད་Mimic of Democracy ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་ལ་ལབ་ཤག་ཨ་ནི་ཨོ་ཐར་སུ་རེད་འདུག་ལྟ་དུས་ཨོ་ཐར་འདི་དེ་འདྲ་རེད་ཤག་ཡིན་ནའི་ཨོ་ཐར་འདི་རྗེས་ལ་མི་དེ་འདྲ་འཚོལ་ག་འགྲོ་དུས་འདུག་གས་ལབ་ན་མི་འདུག་མི་མི་འདུག་ཨ་ནི་དེ་འདྲ་བྱས་ཡང་དེ་འདི་གཅིག་པོ་མིན་པ་བྱས་ཨེ་ཀའུན་ཊི་ད་ག་རང་ནས་ཨ་ནི་གནས་ཚུལ་མང་པོ་སྤེལ་ཤག་ད་ཡང་མི་ཌི་ཡམ། མི་ཌི་ཡམ་ལབ་ཡ་དེ་དྲ་ཚིགས་མཁྱེན་གྱི་ཡོད་པས། དྲ་ཚིགས་མཁྱེན་མཁན་ཡོད་པས། མི་ཌི་ཡམ། མི་ཌི་ཡམ་ལབ་ཡ་དེ་ད་བློག་སའིཊ་ལབ་ར། བློག་སའིཊ། བློག་སའིཊ་དཔེ་ཁ་ལོ་ར་སྐད་གྲགས་ཚ་བོ་ཞིག་རེད། ང་རང་ཡང་ནམ་རྒྱུན་དུས་རྒྱུན་ནས་འདི་ནང་ལོགས་ལ་གནས་ཚུལ་དེ་འདྲ་ཀློག་ཡ་དཔེ་དགའ་བོ་ཡོད། ཨ་ནི་རྗེས་ལ་ངས་འདི་འདྲ་ལྟ་དུས་ཁོ་རང་གི་ཨེ་ཀའུན་ཊི་འདི་ནས་ཨ་ནི་འདི་འདྲའི་ལིང་ཀ་འདི་ཚོ་ཡི་ཨ་ནི་ཤེར་བྱས། བརྒྱུད་སྐུར་བྱེད་དུས་ཨ་ནི་དེ་འདྲ་ལྟ་དུས་དེ་ནང་ལོགས་ལ་དེ་འདྲ་མང་པོ་ཞིག་ཨར་ཊི་ཀལ་མང་པོ་ཞིག་འཁོད་ཤག་ད་དེ་ཚང་མ་རྦད་ཁོ་ར་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བོད་ཀྱི་རང་དབང་འཐབ་རྩོད་རེད། སྐུ་མདུན་རེད། ཚང་མ་ད་རྦད་རྫུན་མ་རྐྱང་རྐྱང་བཟོས་ནས། ད་དེ་འདྲའི་ད་མི་ཌི་ཡམ་འདྲ་བོ་ད་དེ་འདྲའི་གི་སྐད་གྲགས་ཚ་བོ་གི་དྲ་ཚིགས་དེ་འདྲའི་ནང་ལོགས་ལ་དེ་འདྲའི་སླེབས་དུས་ད་ཚབས་ཆེན་པོ་མ་རེད་པས། ད་དེ་འདྲའི་མི་འདི་ལ་ཀློག་མཁན་མི་ག་ཚོད་ཡོད་ན། ད་བོད་པ་གཅིག་པོ་བོད་པ་ཡིན་ན་ད་ཧ་གོ་རེད། ཨ་ནི་ཕྱི་རྒྱལ་ཁ་ཤས་ཀྱིས་ད་བདེན་པ་དེ་ཚོ་ཧ་གོ་རེད། ང་ཚོའི་གི་བདེན་པ་ག་རེ་ཡིན་པ་ཧ་གོ་རེད། ཡིན་ནའི་མི་མང་པོ་ཅིག་ཧ་གོ་ཡོད་མ་རེད། ཁྱེད་རང་ཚོ་ཚང་མ་མཁྱེན་གྱི་རེད། ཁྱེད་རང་ཚོ་ཚང་མ་རྒྱ་གར་མཐོ་སློབ་ཁག་ལ་ཕེབས་ཡོད་རེད། ཨ་ནི་ཁོང་ཚོས་ཧ་གོ་གི་མི་འདུག་ནམ་རྒྱུན་ང་བོད་པ་ཡིན་ལབ་དུས་ཨ་ལས་བོད་པ་ལབ་ན་ག་རེ་ནོརཐ་ཨིསཊ་ལབ་རེད་པས། འོ་དེ་འདྲའི་སྐད་ཆ་སླེབས་ཡོད་རེད། ཨ་ནི་སླེབས་དུས་ད་དུས་རབས་ཚང་མ་བརྗེ་པོ་རྒྱག་རྒྱག་འགྲོ་དུས་ད་མི་མང་པོ་ཅིག་གིས་ཤེས་རྟོགས་ཡོང་གི་མི་འདུག་ཨ། མེད་དུས་ཁོང་ཚོས་ཀྱི་དེ་འདྲའི་དྲ་ཚིགས་སྒང་ལ་ག་རེ་རེད་འདུག་བོད་པ་བོད་ལབ་ན་ག་རེ་རེད་འདུག་དེ་འདྲས་ལྟ་ག་འགྲོ་དུས་ཨ་ནི་ཁོང་ཚོས་ཀྱི་ཡང་གནས་ཚུལ་དེ་འདྲ་འདྲ་བོ་ཞིག་མཐོང་དུས་ད་ཁོང་ཚོ་དངོས་གནས་སྔོན་ལ་གནས་ཚུལ་ངོ་མ་དེ་གོ་ཡོད་ནས་ཁོང་ཚོ་ཡང་དོགས་པ་ཟ་ཡ་འདྲ་བོ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག་ད་འདི་ནང་གསེས་ཨ། ད་ང་ཚོའི་གི་མི་ཌི་ཡ་ལབ་ཡ་དེ་དྲ་ལམ་ཁག་ལ་ལབ་ཡ་དེ་ལ་དབྱེ་བ་གཉིས་ཡོད། ཊེ་ཌི་ཤ་ནལ་མི་ཌི་ཡ་བྱས་སོ་ཤལ་མི་ཌི་ཡ། ཊེ་ཌི་ཤ་ནལ་མི་ཌི་ཡ་ལབ་ན་སྔོན་མ་གནའ་རབས་ཀྱི་ད་དྲ་ལམ་ཁག་དཔེ་ཆ་བཞག་ན་བརྙན་འཕྲིན་རེད། ཨ་ནི་རེ་ཌི་ཡོ་ཡོད་ར། རླུང་འཕྲིན་རེད། འོ་དེ་ཚོ་བྱས། ཨ་ནི་ཚགས་ཤོག་ཁག་བྱས། གསར་ཤོག་ཁག་བྱས། དེ་ཚོ་བྱས། སོ་ཤལ་མི་ཌི་ཡ། དེང་དུས་ཀྱི་ད་དྲ་ལམ་ར། སོ་ཤལ་མི་ཌི་ཡ་ལབ་ནས་ནིའུ་མི་ཌི་ཡ་ལབ་ནས་དེ་ཚོ་རེད། ད་དེ་འདྲ་བྱེད་དུས་ད་འདི་ནང་ལ་underlying grievance ད་ང་ཚོ་འདྲ་བོ་ཆགས་ཡོད་ན་ང་ཚོའི་underlying grievance ག་རེ་རེད་ལབ་ན་ང་ཚོ་བོད་ནང་ལོགས་ལ་རང་དབང་ཡོད་མ་རེད་ལབ་དེ་ར། ཆོས་དད་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད། འོ་དེ་འདྲ་ཨ་ནི་ཐོབ་ཐང་བོད་མི་ལ་ཐོབ་ཐང་ག་གེ་ཡོད་མ་རེད་ལབ་དེ་ཚོ་རེད། ཨ་ནི་ད་community of interest ད་ང་ཚོ་ལ་community of interest ཡོད་རེད། ག་རེ་ལབ་ན་བོད་པ་ཚང་མ་གཞིས་བྱེས་བོད་མི་གཉིས་ཀ་ད་གདུང་སེམས་མཉམ་སྐྱེད་ཐོག་ནས་ད་ང་ཚོའི་བོད་རེད། སྐུ་མདུན་རེད། སྐུ་མདུན་ཕར་ཕེབས་དགོས་ཡོད་ལབ་དེ་ང་ཚོ་community of interest ཡོད་རེད། ང་ཚོ་calls to action ང་ཚོའི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཚང་མ་ཡོད་རེད། ང་ལོ་ལྟར་རེ་བཞིན་ང་ཚོ་གསུམ་བཅུ་དུས་དྲན་རེད། ག་རེ་ཡིན་ནའི་ད་དེ་ཚོ་སྲུང་བརྩི་ཞུ་དགོས་རེད། ད་tactical development and execution ད་འདི་ནང་ལོགས་ང་ཚོ་རྦད་ཆུ་དགོས་རེད། ད་ལ། ཨ་ལས། ད་tactical development and execution ད་ང་ཚོས་ཀྱི་ད་ག་འདྲས་ཀྱི་ད་ང་ཚོས་ལས་འགུལ་སྤེལ་ཡ་བརྗོད་ར། ད་བོད་པའི་ང་ཚོ་རང་དབང་དགོས། ད་ག་རེ་ཡིན་ནའི་དབུ་མའི་ལམ་རེད། རང་བཙན་རེད། ག་རེ་ཡིན་ནའི་ད་འདི་ནང་ལོགས་ལ་ ང་ཚོ་ལས་འགུལ་སྤེལ་དེ་ལ་དཔེ་ཕྱུག་གི་འདུག་བསམ་གྱི་སོང་། ད་ང་ཚོ་མི་ཚང་མས་ང་ཚོ་བོད་མི་ས་ཡ་6་ལས་ཡོད་མ་རེད། ས་ཡ་6་དེ་རེ་རེ་གིས་ད་དཀའ་ལས་ཅིག་མ་བྱེད་པ་ཡིན་ན་སོ་སོས་ག་རེ་བྱེད་ཐུབ་འདུག་འདི་ནི་མ་བྱེད་པ་ཡིན་ན་ད་རྦད་ཕྱུག་གི་རེད་བསམ་གྱི་སོང་། ད་འདི་ག་རེ་ཡིན་ནའི་ད་ཁ་སང་ནས་ང་ཚོས་གྲོས་བསྡུར་བྱེད་དེ་ར་ག་རེ་སྐད་ཡིག་ཐོག་ནས་ཤུགས་རྒྱག་འོ་འདུག་ནང་ཆོས་ཐོག་ནས་ཤུགས་རྒྱག་འོ་འདུག་ག་རེ་བྱས་ནས་ད་འོ་འདི་བྱས་དང་མཉམ་དུ་འདི་ག་འདྲ་སྤྱི་ཚོགས་དྲ་ལམ་སྒང་ལ་ཁག་ལ་ག་འདྲ་སྤེལ་ཐུབ་འདུག་ད་འདི་འོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་འདྲའི་གལ་སྲིད་ང་ཚོའི་གི་ཨེག་ཛི་ཀིའུ་ཤན་ཡོད་ར་ལག་བསྟར་འདི་ཡག་པོ་བྱེད་ཐུབ་ན་ཨ་ནི་གྲུབ་འབྲས་འདི་ངེས་ད་ཡིན་གཅིག་ཐོན་གི་རོ། ཉིན་གཅིག་ཐོན་གི་རོ། ད་འདི་ག་འདྲས་ང་ཚོའི་གི་དབུ་མའི་ལམ་འདི་ག་འདྲས་གོང་འཕེལ་གཏང་དགོས་རེད་ལབ་ཡ་དང་། ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་དྲ་རྒྱའི་སྟེང་ལ་ག་འདྲས་ཀྱི་གོང་འཕེལ་གཏང་ཐུབ་རེད་ལབ་ཡ་འདི་ད་དང་པོ་འདི་ད་ང་རང་གི་བསམ་ཚུལ་ཡིན་ན། Passive to proactive ལབ་ཡ་ཞུ་ར། ང་ཚོ་ནམ་རྒྱུན་ག་རེ་དྲ་ལམ་ཁག་ལ་ག་རེ་ད་མང་ཆེ་ལ་ཡོད་དང་ང་མང་ཆེ་ད་ག་རེ་སོ་སོའི་གི་གྲོགས་པོ་གྲོགས་མོ་རེད་པར་དེ་འདྲ་ལྟ་ཡ་རེད། བརྙན་ཐུང་དེ་འདྲ་ད་ག་ཆོ་མེད་རྒྱུ་དེ་འདྲ་བཟོ་ཡ་རེད། འོ་དེ་འདྲ་བྱས་ཨ་ནི་དེ་འདྲ་མགོ་འཁོར་འགྲོ་ད། ཡིན་ནའི་ང་ཚོའི་དྲ་ལམ་ཁག་འདི་ད་གནད་འགག་ཆེན་པོ་བརྩི་ཡས་ཧ་ཅང་དཀོན་པོ་རེད། མི་ཚང་མ་ད་དེ་ལ་དུས་ཚོད་སྐྱེལ་ཡ་མ་གཏོགས་ད་འདི་ང་ཚོའི་གི་གཅིག་དེ་ནས་ང་ཚོའི་གི་གཅིག་གྲུབ་འབྲས་ཅིག་རག་ས་རེད་བསམ་ཡ་ཅིག་ར་འོ་དེ་བསམ་བློ་བཅད་མི་འདུག་འོ་དེ་ཨ་ནི་passive to proactive ང་ཚོས་ག་འདྲས་ཀྱི་ཨ་ནི་ང་ཚོ་proactive user ག་འདྲས་བྱེད་ཐུབ། ང་ཚོས་དྲ་ལམ་ཁག་དེ་བེད་སྤྱོད་ག་འདྲས་བཏང་ཐུབ། བེད་སྤྱོད་ཡག་ག་འདྲས་བཏང་ཐུབ། འོ་དེ་སྐོར་འོ་དེ་སྒང་ལ་ང་ཚོས་བསམ་བློ་བཏང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་consumer to creator། Consumer ལབ་ན་ག་རེ་ང་ཚོས་མི་གཞན་པ་ཅིག་གིས་ད་ཕ་གི་ཁོ་ཚོས་གིས་ད་ཅིག་བཟོས་ཡོད་རེད་ད། Content ཡོད་ར། Content ལབ་ན་གནས་ཚུལ་ཅིག་སྤེལ་ཡོད་རེད། གནས་ཚུལ་དེ་ང་ཚོས་ཀློག་ཡ་གི་ད་འགན་ཡོད་པ་འདྲ་བོ་ཅིག་རྟག་པར་ཀློག་བསྡད་ཡ་ཅིག་ཡོད་ར། རྟག་པར་ཀློག་བསྡད་ཡ་ང་ཚོས་གནས་ཚུལ་ཁྱབ་སྤེལ་བྱེད་ཡ་དང་དེ་ཚོ་བཅས་བསམ་བློ་འཁོར་གི་མི་འདུག་ཡང་ད་ང་ཚོ་ག་རེ་ཡོད་ལབ་ན་སྔས་མ་འདྲ་བོ་ཅིག་ན་ཁག་ཡོད་མ་རེད། སྔས་མ་ཡིན་ན། དྲ་ལམ་ཁག་ཚང་མ་མི་སྟོབས་ཤུགས་ཆེ་ཡ་རེད། མི་ཕྱུག་ག་རེད། ཁོ་ཚོ་ལ་མ་གཏོགས་མི་གཞན་པ་ལ་མི་ཕལ་པ་ཅིག་ལ་ཡོད་མ་རེད་བ། ཡིན་ནའི་ད་ལྟ་ག་རེ་ཡོད་ལབ་ན་སྤྱི་ཚོགས་དྲ་ལམ་ཁག་འདི་consumer, even consumer can become creator ཡོད་རེད་བ། ང་ཚོས་ཀྱི་གནས་ཚུལ་གསར་བ་སྤེལ་ཡ་རེད། ག་རེ་ཡིན་ནའི་ད་དཔེ་ཆ་བཞག་ན། YouTube འདྲ་བོ་བྱས་ན་YouTube ནང་ལོགས་ལ་མི་ད་ལྟ་user ཡོད་ར། བེད་སྤྱོད་བཏང་མཁན་ས་ཡ་2་ལྷག་བཟོས་ཚར། ས་ཡ་2་མ་ཟིན་བཟོས་ཚར། ས་ཡ་2་མ་ཟིན་ད་དེ་འདྲས་ཀྱི་དགོངས་དག་ས་ཡ་མ་རེད། ཐེར་འབུམ། ཐེར་འབུམ། ཐེར་འབུམ་དང་གཉིས་མ་ཟིན་བཟོས་ཚར། ཨ་ནི་དེ་འདྲས་ཀྱི་ད་སྐད་གྲགས་ཚ་བོ་ཆགས་དུས་ཡང་ང་ཚོ་ཚང་མས་ཀྱི་ད་YouTube བེད་སྤྱོད་མ་བཏང་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད། འདི་ནང་ཚོགས་ཁང་འདིའི་ནང་ལོགས་ལ་ཡིན་ནའི། ཨ་ནི་འདི་འདྲས་ཡིན་དུས་ད་ང་ཚོས་YouTube འདྲ་བོ་ཞིག་ནས་སོ་སོས་ད་བྲིས་ཡ་ཀློག་ཡ་དགའ་བོ་མེད་ནའི་ཡིན་ནའི་སོ་སོས་སྐད་ཆ་བཤད་ཡ་དགའ་བོ་ཡོད་ན་ཕ་གིའི་ནང་ལོགས་ལ་བི་ཌི་ཡོ་འདི་འདྲ་བླུག་ཡ་ཡོད་ར། བརྙན་ཐུང་འདི་འདྲ་བཟོས། བརྙན་ཐུང་འདི་ཚོ་བོད་པའི་སྐོར་ལ་རེད། སྔོན་མ་རང་ད་རང་ཚོ་འདྲ་བོ་ཞིག་ན་ཨ་ནི་བོད་ནས་ག་འདྲས་སླེབས་ཡིན་མིན་སྐོར་ལ་རེད། འོ་འདི་འདྲས་ངས་གནས་ཚུལ་འདི་ཚོ་ཕ་གི་ལ་སྤེལ་ན། ཨ་ནི་མི་གཞན་པ་འདི་ཚོ་ད་དོ་སྣང་ཡོད་མཁན་ཅིག་གིས་ཨ་ནི་འདི་འདྲས་ལྟ་དུས་ཨ་ནི་ཁོ་རང་ཚོ་མང་པོ་ཅིག་ཧ་གོ་ཐུབ་ར། མང་པོ་ཅིག་ཧ་གོ་ཐུབ་དུས་ཨ་ནི་འདི་སྒང་ལ་individual ད་མི་རེ་རེ་གི་མི་ངོ་རེ་གི་ཨ་ནི་སྒྲུང་འདི་འདྲ་བཤད་དུས་དངོས་གནས་མི་གཞན་པ་ཅིག་སེམས་འགུལ་ཐེབས་ཀྱི་རེད་བསམ་གྱི་འདུག་ད་ཚོགས་པ་ཅིག་གིས་ང་ཚོས་འདི་འདྲ་བྱེད་ཀྱི་ཡོད། བོད་རང་བཙན་འདི་འདྲ་བོད་རང་དབང་འདི་འདྲ་ཡོད་མ་རེད་འདི་འདྲ་ལབ་ན་ཨ་ནི་འདི་འདྲ་སེམས་འགུལ་འདི་འདྲ་ཐེབས་ཀྱི་རེད་བསམ་གྱི་མི་འདུག་ད་ཡིན་ནའི་མི་སོ་སོའི་གི་སྒྲུང་འདི་ཚོ་བཤད་དུས་དང་པོ་གསུངས་སོང་། Storytelling, the power of storytelling ག་འདྲ་གི་ཨ་ནི་ཤུགས་རྐྱེན་ཆེན་པོ་ཡོད། མི་གཞན་པ་ལ་སེམས་འགུལ་ཐེབས་ཐུབ་ཀྱི་ཡོད། འོ་དེ་ད་སོ་སོ་དེ་འདྲའི་བཤད་རེད། ཡང་མིན་ན་སོ་སོའི་གི་ག་རེ། གློག་བརྙན་དེ་འདྲ་བཟོ་ཡ་རེད། གློག་བརྙན་དེ་འདྲ་བཟོ་ཡ་དཀོན་པོ་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་exile ནང་ལོགས་ལ་དེ་འདྲའི་ཁག་པོ་རེད་ད། མཚམས་མཚམས་མ་གཏོགས་རེས་གཉིས་མ་གཏོགས་ད་ག་ཚོད་བཟོས་ན་ད་ལྟ་བརྙན་ཐུང་གློག་བརྙན་མང་པོ་ནི་མཐོང་མ་སོང་། འོ་དེ་ད་གློག་བརྙན་དེ་འདྲ་བཟོ་ཡ་རེད། ཨ་ནི། གནས་ཚུལ་དེ་ཚོ་བོད་ནས་གནས་ཚུལ་གསར་བ་དེ་སླེབས་དུས་ལམ་སང་ཁོ་ར་གནས་ཚུལ་སྤེལ་ཡ་རེད། འོ་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་shifting our focus ད་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་དོ་སྣང་སྤྲད་ས་ག་རེ། ད་ལྟ་འདྲ་བོ་ཞིག་ན་ད་འདི་དངོས་གནས་ཚོགས་འདུ་འདི་གལ་ཆེན་པོ་རེད་ད། ཕར་ཚུར་ང་ཚོས་ཀྱི་ད་འདི་ག་རེ་བྱས་ཡོད་རེད། Inward oriented networking ཆགས་ཡོད་ར། ང་ཚོ་གཅིག་ ཕན་ཚུན་ང་ཚོའི་ཕན་ཚུན་ལ་ཨ་ནི་དབུ་མའི་ལམ་འདི་ང་ཚོ་གི་ག་འདྲ་སེ་གོང་འཕེལ་བཏང་དགོས་འདུག་ལབ་ནས་ང་ཚོ་གྲོས་བསྡུར་ཉི་མ་གཉིས་ལྷག་ང་ཚོ་དེ་འདྲ་སེ་གྲོས་བསྡུར་བྱས་བསྡད་ར། དྲི་བ་དྲིས་ལན་བྱས་དེ་འདྲ་བྱས། ད་འདི་གནད་འགག་ཆེན་པོ་ཆགས་ཡོད་རེད་ད། ཡིན་ནའི་འདི་དང་མཉམ་དུ་ང་ཚོ་གི་ད་ཕོ་ཀ་སི་ད་ང་ཚོ་གི་ཕར་ལ་ཁ་གཏད་བཅག་ཡ་རེད། ཡང་མིན་གནས་ཚུལ་སྤེལ་ས་འདི་ཕར་ལ་ཕྱི་ལོགས་ལ་སྤེལ་གལ་ཆེན་པོ་རེད་བསམ་གི། ད་ང་ཚོས་སྤེལ་འདི་ནམ་རྒྱུན་སྤེལ་དུས་ག་པར་སྤེལ་ཡོད་རེད་ལབ་ན། ཕྱི་རྒྱལ་ཁག་ཡོད་རེད། ཕྱི་རྒྱལ་ཁག་གི་ད་གཞུང་ཚབ་རེད། ཕ་གིར་འགྲོ་ནས་ཨ་ནི་དེ་འདྲ་དེ་འདྲ་རེད་ད། བོད་དེ་འདྲ་དེ་འདྲ་རེད། བོད་ནང་ལོགས་ལ་འདི་མི་འདི་ག་ཟིག་གིས་ཨ་ནི་རང་ལུས་མེར་སྲེག་བཏང་ཡོད་རེད་ད། འོ་དེ་འདྲ་ལབ་ཡོད་རེད་བ། ཡིན་ནའི་ང་ཚོས་ཀྱི་གཅིག་ག་རེ་དྲན་པ་བརྗེད་འདུག་ལབ་ན། ང་ཚོས་ཀྱི་ད་ཁ་གཏད་བཅག་ས་འདི་སུ་རེད། རྒྱ་ནག་རེད་བ། རྒྱ་ནག་འདི་རྒྱ་ནག་གཞུང་འདིའི་འོག་ལ་རྒྱ་མི་མང་པོ་ཞིག་ཡོད་རེད་བ། རྒྱ་མི་ཐེར་འབུམ་མང་པོ་ཞིག་ཡོད་རེད་བ། ཁོ་ཚོ་ད་གནོན་ཤུགས་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ཁོ་ཚོ་ལ་ང་ཚོ་ཡི་ཁོ་ཚོ་ལ་ང་ཚོ་ཡི་འདི་བསམ་བློ་འདི་བསྐྲུན་ཐུབ་ན། འོ་འདི་གནད་འགག་ཚ་བོ་ཅིག་མཐོང་གི་འདུག་ད་ང་ཚོས་ཁོ་ཚོ་ལ་ག་འདྲ་རི་ཆ་ཨའུ་ཊི་ར། ང་ཚོས་ག་འདྲ་སྙོབ་ཐུབ་ཀྱི་འདུག་ད་སྙོབ་ཐུབ་ཡ་ཆེད་དུ་ང་ཚོ་ལ་ད་ལྟ་ལག་ཆ་ཅིག་འདུག་ཨ། སྤྱི་ཚོགས་དྲ་རྒྱ། སྤྱི་ཚོགས་དྲ་རྒྱ་འདི་ང་ཚོས་ག་འདྲ་བེད་སྤྱོད་བཏང་། ཁོ་ཚོ་ག་འདྲ་སྙོབ་ཐུབ་འདུག་རྒྱ་སྐད་དེ་ལ་རྒྱ་སྐད་ཤེས་མཁན་ཕལ་ཆེར་ཁ་ཤས་ཡོད་བསམ་སོང་། དང་པོ་རྒྱ་སྐད་སྐྱོན་ཞུ་དོ་ཁ་སང་། ཨ་ནི་ཁོ་རང་ཚོ་རེད། ཨ་ནི་ད་རྒྱ་སྐད་ཤེས་མཁན་ཡོད་ར། རྒྱ་སྐད་ཤེས་མཁན་དེ་ཚོས་ཨ་ནི་རྒྱ་སྐད་ཐོག་ནས་ཨ་ནི་ཡང་རྒྱ་མི་མི་མང་དེ་ཚོ་ལ་ང་ཚོས་ཀྱི་སྒྲུང་རེད། སོ་སོའི་ངོ་རིས་མི་ངོ་རིས་ཀྱི་སྒྲུང་དེ་ཚོ་ཕར་སྤེལ་ཐུབ་པ་ཡིན་ན། ད་འདི་ཡང་ཁོ་ཚོ་སྙོབ་ཐུབ། ཁོ་ཚོ་སེམས་འགུལ་ཐེབས་ཡ་བྱོས་ར། ཁོ་དང་པོ་གསུངས་ས་ག་རེ་གཏམ་བཤད་པ་ཅང་ལིང་རེད། ཅང་ལིང་། མ་རེད། ཏིང་ཡུས་ཧྥུ་མ་རེད། ཁྱོ་ག་དེ་ཏིང་ཡུས་ཧྥུ་རེད། ཏིང་ཡུས་ཧྥུ་གིས་གསུངས་སོ། རྒྱ་མི་སྣ་ཁ་གཉིས་ཡོད་རེད་གསུངས་སོ། རྒྱ་མི་གཅིག་ག་རེ་བོད་གནད་དོན་ཧ་གོ་མཁན་རྒྱབ་སྐྱོར་གནང་མཁན་གཅིག་གིས་ཅེས་མཁྱེན་གྱི་ཡོད་མ་རེད་གསུང་ཡ་བྱོས་ར། འོ་དེ་གིས་ང་ཚོས་ཁོ་ཚོ་ལ་ག་འདྲ་སྙོབ་ཐུབ་འདུག་མ་མཁྱེན་མཁན་དེ་ཚོ་ལ་དོ། མ་མཁྱེན་མཁན་དེ་ཚོ་ལ་ང་ཚོས་ཀྱི་བེད་ཁོ་ར་ལས་སླ་པོའི་ཐོག་ནས་ད་བརྙན་ཐུང་བཟོ་ཡ་རེད། ད་སྒྲུང་བཤད་ཡ་དེ་ཚོ་ད་སྒྲུང་བཤད་དུས་ཨ་ནི་ཁོ་ཚོ་ཨ་ལས་དེ་འདྲ་ཅིག་རེད་འདུག་བོད་དེ་འདྲ་དེ་འདྲ་དེ་འདྲ་ཆགས་འདུག་གཞུང་རྒྱ་ནག་གཞུང་རྒྱ་ནག་དམར་ཤོག་གིས་དེ་འདྲ་དེ་འདྲ་ཁོ་ཚོ་གཉའ་གནོན་དེ་འདྲ་བྱས་འདུག་གདུག་རྩུབ་དེ་འདྲ་བཏང་འདུག་ལབ་ནས་ཁོ་ཚོ་ཧ་གོ་ར། འོ་དེ་ད་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མཐའ་མ་དེ་ལ་ད་དེ་ངའི་ཀོ་ཊི་ལབ་ནས་གཏམ་དཔེ་ལབ་ར། གཏམ་དཔེ་ཨིན་ཇི་གཏམ་དཔེ། Rome was not built overnight ལབ་ཡོད་ར། འོ་དེ་ང་དཔེ་དེ་ལ་ལན་པོ་འདྲ་བོ་ཞིག་མཐོང་འདུག་ང་ཚོའི་གི་གནས་སྟངས་ལ་དོ། ང་ཚོ་ག་རེ་བྱེད་འདུག་ལབ་ན། ང་ཚོའི་གི་ད་ནོར་འཁྲུལ་ཅིག་ག་རེ་འདུག་ལབ་ན། ང་ཚོས་ལམ་སང་འོ་ར་ག་རེ་ལབ། དང་པོ་ཡི་གསུང་གི་འདུག་ང་ཚོ་པར་སི་ཝེ་རན་སི་ལབ་ནས་པེ་ཤེན་སི་ལབ་ནས་ང་ཚོ་ཡི་ང་ཚོ་ག་ལོར། ང་ཚོས་ད་ལམ་སང་འོ་ར་ད་ལྟ་ལས་ཀ་དཀའ་ལས་ཅིག་བརྒྱབ། དཀའ་ལས་བརྒྱབ་པ་དང་འབྲས་བུ་དགོས་ཡོད་ལབ་ནས་འོ་དེ་འདྲ་ལབ་མཁན་དེ་འདྲ་རེད་དོ། ང་ཚོས་ཀྱི་འདི་ལ་བེད་ཁོ་ར་པེ་ཤེན་བྱས་ནས་ད་ང་ཚོ་སྒུག་བསྡད་ཡོད་ར། སྒུག་ནས་ད་ཉི་མ་གཅིག་ང་ཚོ་ལ་གྲུབ་འབྲས་རག་ཡི་རག་ཡི་ད་སྡུག་རུས་རྒྱག་ཡོད་ར། སྡུག་རུས་རྒྱག་ཐུབ་མི་འདུག་བོད་པ་དེ་ཚོ། འོ་དེ་ད་ལྟ་ང་ཚོའི་གི་གནས་སྟངས་འདི་ག་འདྲ་ཆགས་ཡོད་ལབ་ན། ང་ཚོས་སྡུག་རུས་རྒྱག་ཡ་ཞིག་ག་རེ་ཟེར་ན། ང་ཚོ་གཟིགས་དང་གནས་སྟངས་ཁོ་ར་བོད་མི་ས་ཡ་དྲུག་ལས་ཡོད་མ་རེད། ཨ་ནི་རྒྱ་ནག་ནི་སྟོབས་ཤུགས་དེ་འདྲ་ཆེན་པོ་རེད། དཔལ་འབྱོར་ཐོག་ནས་རེད། གང་ཅིའི་ཐད་ནས་ད་སྟོབས་ཤུགས་དེ་འདྲ་ཆེན་པོ་ཡོད་དུས་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོས་ཀྱི་ད་སྡུག་རུས་རྒྱག་ནི་ང་ཚོའི་གི་རིག་གཞུང་རེད། ང་ཚོ་སྐད་ཡིག་རེད། དེ་ཚོ་ཉམས་པ་སླར་གསོ་དང་། ཨ་ནི་འོ་དེ་ཚོ་ང་ཚོས་ཀྱི་བེད་ཁོ་ར་ཉར་འདི་ཉར་ཚགས་བྱས་ཡོད་ར། འོ་དེ་ང་ཚོའི་གི་འགན་ཆགས་ཡོད་ར། འགན་ཆགས་དུས་འོ་དེ་འདྲ་བྱས། ཨ་ནི་ཧོ་ཨ་ནི་ག་རེ་ཟ། ད་ལྟ་གི་ད་ལྟའི་དུས་རབས་འདི་ཡི་ད་དགེ་མཚན་ཆེ་ཤོས་དེ་འོ་ད་སྤྱི་ཚོགས་དྲ་རྒྱ་ཡོད་དུས་ང་ཚོས་སྤྱི་ཚོགས་དྲ་རྒྱ་འདི་ད་བེད་སྤྱོད་བཏང་དགོས། བེད་སྤྱོད་བཏང་ནི་ང་ཚོའི་གི་ག་འདྲས་ཀྱི་རྒྱ་ནག་མི་མང་རེད། རྒྱ་ནག་གི་གཞུང་ལ་ད་ག་འདྲས་སྙོབ་ཐུབ་ཀྱི་འདུག་ག་འདྲས་ཀྱི་ང་ཚོའི་གི་བདེན་པ་འདི་ཕར་སྐྱེལ་ཐུབ་ཀྱི་འདུག་འོ་དེ་ལ་འབད་བརྩོན་གནང་དགོས་འདུག་ལབ་ནས་འོ་དེ་འདྲས་མཇུག་སྡོམ་བྱས་ཡིན། ཐུགས་རྗེ་གནང་། ཨོ། རྒན་བློ་བཟང་སྐྱིད་འཛོམས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། གཏམ་བཤད་གྲ་རྒྱས་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་དེ་མ་ཁུངས་ལུང་དང་ལྡན་པའི་ཐོག་ད་ངས་དེ་མ་ཅིག་